འོ་ལགས་སོ། ཨ་ནི་གླང་དཀར་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ཨ་ནི་གཟའ་པ་སངས་ཀྱི་ལས་རིམ་ངོ་སྤྲོད་བྱེད་ཆོག་ཅེས་བཤད་ཡིན། ད་བདུན་ཕྲག་སྔོན་མ་བདུན་ཕྲག་གཅིག་གཉིས་ཅིག་གི་ནང་ལོགས་ད་ང་ཚོ་ངོ་སྤྲོད་བྱེད་ཡ་དེ། ཉི་ཧོང་གི་དམག་འཁྲུག་མན་ཇུ་དང་ཉི་ཧོང་བར་ལ་ཤོར་བའི་དམག་འཁྲུག་དེ་ངོ་སྤྲོད་བྱས་རེད། ད་དེ་གི་བརྒྱུད་རིམ་དང་དེ་གི་སྐབས་ཀྱི་ནི་མན་ཇུ་གི་ལངས་ཕྱོགས་དང་མན་ཇུ་གི་སེམས་ཁམས་ལ་སོགས་པ། མན་ཇུ་གོང་མ་གི་སེམས་ཁམས་ལ་སོགས་པ་དེ་རུ་ངོ་སྤྲོད་བྱས་ཚར་རེད། ད་ད་རེས་དམག་འཁྲུག་འདི་གི་ད་མཇུག་འབྲས་ཟེར་དགོས་མ་རེད། ད་མཇུག་འབྲས་ག་འདྲ་བྱུང་རེད་ཟེར། ད་དམག་འཁྲུག་འདིའི་སྐབས་སུ་ནི་དོན་རྐྱེན་འདི་བྱུང་ནས་འདིའི་མཇུག་འབྲས་ག་འདྲ་ཆགས་རེད་ཟེར་ཡ་དེ་རེད། ད་དེའི་གི་ཚན་པ་དང་པོ་དེ། ད་མཇུག་འབྲས་ག་རེ་རེད་ཟེར་ན། ཁོའི་འགོ་བརྗོད་ལ་ཨ་ནི་བློན་ཆེན། སོ་སོའི་བློན་ཆེན། རང་གི་བློན་ཆེན་དེ་ཚོ་བསད་ཡ་དང་། ཨ་ནི་དེ་ནས་དཔེ་དེ་ད་ཉེས་ཅན་གུ་ཡངས་གཏོང་གི་མིན་ཟེར་མཁན་གྱི་ངོ་ལོག་པ་ཇག་རྐུན་པན་གོན་ཟེར་ཡ་དེ་ལ་ཨ་ནི་གུ་ཡངས་ཐོབ་པ་རེད་ཟེར་ཡ་དེ་རེད། ད་འདི་ལུང་འདྲེན་གཉིས་ཚེག་14་འདི་གི་ཡོང་ཁུངས་དེ་ཨ་ནི་ཆིང་གི་དངུལ་ཁང་ལོ་རྒྱུས་བོད་རིགས་ལོ་རྒྱུས་ཀྱི་ཆ་དེབ་གསུམ་པ་གི་ནང་ཤོག་གྲངས་1125་ནས་1126་བར་དུ་ཆན་ལུང་གོང་མ་ཁྲི་ལོ་15་ཟླ་བ་དང་པོ། སྤྱི་ལོ་1750་ཐམ་པ་གི་ཟླ་བ་3་པའི་ཚེས་7་གི་ཉི་མ། ད་ཨ་ནི་དེབ་གཞན་དག་ཆིང་དུས་སྐབས་ཀྱི་བོད་དོན་གནས་སྐོར་ཟེར་ཡ་དེ་གི་ཤོག་གྲངས་158་ནས་159་བར་ལ། ད་ལུང་འདྲེན་གྱི་བརྗོད་བྱ་དེ། ད་ཏཱ་ཞུ་ཧྲི་ཁོང་། ད་ཧྥུ་ཧན་ཟེར་ཡ་དེ་གི་ལ་སོགས་པ་གི་སྙན་ཞུ་ཕུལ་དུས་སྐབས་སུ། ཨ་ནི་ཁོ་རང་ཚོ་གིས་ད་ལྟ་ཉི་ཧོང་གི་དོན་རྐྱེན་སྐོར་ལ་ཨ་ནི་བརྟག་དཔྱད་བྱས་ཡིན་ཟེར། དེ་གི་ད་ནོར་འཁྲུལ་བྱེད་མཁན་ཟེར་ན་འདྲ། དེ་གི་འཐུས་ཤོར་བཏང་མཁན་དེ་ཚོ་སུ་རེད་ཟེར་ན། ལི་ཙི་ཚུའེ་ཟེར་ཡ་དང་སུན་ཀྲང་། སུན་ཙུན་ཀྲང་ཟེར་ཡ། ཨ་ནི་ཁོ་རང་ཚོ་རེད་ཟེར། དེ་ཡིན་པའི་ཆ་ནས་དེ་མི་དེ་ཚོ་ལ་ཨ་ནི་སོ་སོའི་ས་ནས་ཨ་ནི་ཁྲིམས་ཆད་ཉེས་པ་གཏོང་དགོས་འདུག་ཟེར་དེ་རེད། དེ་ལ་ཨ་ནི་གོང་མ་གི་བཀའ་ལན་ག་རེ་གནང་བ་རེད་ཟེར་ན། ཨ་ནི་ད་ཧྥུ་ཆིང་གིས་དང་པོ་པན་གོན་ཁྲིད་ཡ་དང་། ཨ་ནི་དེ་ནས་འཛིན་བཟུང་བྱེད་མ་ཐུབ་ཡ་དང་། ཨ་ནི་མཐའ་མཇུག་མེ་སྲེག་བཏང་ནས་ད་ལྟ་ཉི་རི་རྫོང་མེ་སྲེག་བཏང་ཡ་དང་། ཨ་ནི་དེ་ཚོ་སྙན་ཞུ་ཕུལ་བ་རེད། ཨ་ནི་དོན་རྐྱེན་དེ་ལ་ཨ་ནི་སྙན་ཞུ་དེ་འདྲ་ཕུལ་དུས་སྒང་ལ། ཨ་ནི་གོང་གི་མི་དེ་ཚོ་གི་ཨ་ནི་གནས་སྟངས་དེ་མ་ཤེས་ཡ་དེ་འདྲ་ཡོང་མི་སྲིད་པ་རེད། དེ་འདི་སྒང་ལ་ཁོ་རང་ཚོ་ལ་ད་ཁོ་རང་ཚོ་སྙན་ཞུ་རྫུན་མ་ཕུལ་ཡ་དང་དེ་ཚོ་ཡིན་པའི་ཆ་ནས་ཨ་ནི་ཁོ་རང་ཚོ་ལ་ཉེས་པ་གཏོང་དགོས་པ་རེད། གུ་ཡངས་མེད། དེ་ནས་ཧྥུ་ཆིང་ཟེར་ཡ། ཆིན་ཧྥུ་དགོངས་དག་ཆིན་ཧྥུ་ཟེར་ཡ་འདི་ལ་ཨ་ནི་སོ་སོ་རང་སྲོག་གཅོད་ཡ་དེ་གསོལ་རས་གནང་ཡིན། དེ་བྱས། དེ་ནས་ད་ལྟ་ལི་ཙི་ཚུའེ་ཟེར་ཡ་དེ་དམག་ཁྲིད་མཁན་དང་། ཨ་ནི་ད་ག་ནང་བཞིན་ཁོ་རང་གི་ད་ལྟ་པན་གོན་མ་ཤི་ཡ་ཧ་གོ་གི་ཡོད་དུས་སྒང་ལ། ཨ་ནི་དེ་ཡིན་པའི་ཆ་ནས་ཨ་ནི་ཁོ་རང་ད་ཉེས་པ་ཆེན་པོ་ཡིན་པ་དང་། ཨ་ནི་སུན་ཙུན་ཀྲང་ཟེར་ཡ་ཁོ་རང་ཨ་ནི་སྐབས་ད་ལྟ་ཙུང་པིན་ཟེར་ཡ་ད་འགན་དེ་འཁྱེར་ཡོད་ཡ། ཨ་ནི་དེ་ནས་ཁོ་རང་ཚོ་གི་རྫུན་མ་བཟོ་ཡ་དང་མགོ་སྐོར་བཏང་ཡ་ལ་སོགས་པ་དེ་འདྲ་བྱས་ཡ་རེད། དེ་འདི་སྒང་ལ་ད་ཉེས་པ་དཔེ་དེ་གུ་ཡངས་རྩ་བ་ནས་མེད་ཡ་དེ་འདྲ་རེད། དེ་འདྲ་གཏོང་དགོས་རེད། དེ་ནས་ད་བློན་པོ་དང་ཁྱེད་རང་ཚོ་གིས་ཨ་ནི་དེ་ལ་ཞིབ་འཇུག་བྱས་ནས་ཞིབ་བཤེར་གཏན་འབེབས་བྱས། ཨ་ནི་བྱས་པ་དེར་བརྟེན་ཁོ་རང་ཉེས་ཅན་དེ་ཚོ་སྐྱེལ་ཐུབ་ཡོད་རེད། སྐྱེལ་ཐུབ་ཡོད་དང་། ཨ་ནི་ད་དེའི་ལམ་སང་ལག་བསྟར་བྱེད་དགོས་ཡ་དེ་རེད། ད་གོང་མ་གི་བཀའ་ལན་དེ་རེད། ད་འདི་ལ་རྩོམ་པ་པོ་མཆན་གཅིག་བཀོད་འདུག་ཆན་ལུང་གོང་མ་གིས་ཨ་ནི་དངུལ་སྲང་ས་ཡ་ལྷག་བཏང་བ་དང་ཐང་ནས་ཨ་ནི་ འགྲོ་སོང་དེ་འདྲ་ཅིག་བཏང་ནས་ཨ་ནི་ཉག་རོང་གཅིག་གྱུར་ད་དེ་རྒྱ་ཐོང་ཡི་ཟེར་ཡ་དེ་ཟེར་གི་འདུག་གཅིག་གྱུར་བྱེད་མ་ཐུབ་པ་མ་ཟད། ཨ་ནི་ཁོ་རང་གི་ཆན་ལུང་ཁོ་རང་གི་ད་མཐོ་རིམ་དཔོན་རིགས་གསུམ་ཨ་ནི་བསད་རེད། ད་དཔོན་རིགས་དེ་ཚོ་ད་ཐའི་ཙི་ཐའི་པོ་ཙུང་སྤྱི་ཁྱབ་ཅིག་བྱས། ཐེ་ཏོ་ཟེར་ཡ་དེ་ཅིག་འདུག་ཚོན་པིན་ཟེར་ཡ་དེ་ཅིག་བྱས། ད་འདི་ཚོ་གོ་གནས་རེད། སྤྱི་ཁྱབ། སི་ཁྲོན་སྤྱི་ཁྱབ་ངོ་མ། ཐེ་ཏོ་ཟེར་ཡ་འདི་ད་ཡང་ས་གནས་ཀྱི་དཔོན་རིགས་ཆེ་ཡ་ཅིག་རེད། ཚོན་པིན་ཟེར་དེ་ལ་ཨ་ནི་ད་དམག་ཁྲིད་མཁན་གྱི་དམག་དཔོན་འདྲ་བོ་རེད། དེ་ཚོ་མི་གསུམ་བསད་ནས་ཨ་ནི་སོ་སོ་གི་ད་ཁོང་ཁྲོ་དེ་ཞི་བར་བྱེད་ཡ་ཆེད་དུ་ཨ་ནི་བློན་ཆེན་དེ་ཚོ་བསད་བཞག་རེད། དེ་ད་ངོ་མ་ཨ་ནི་དེ་རེད་ཟེར། ད་རི་བོང་རི་བོང་ཤོར། སྡོམ་པ་སྡོམ་པ་ཤོར་ཟེར་ཡ་དཔེ་འདྲ་བོ་རེད་ཟེར། ད་འདི་ལ་རྒྱ་སྐད་ནང་ནས་ཨ་ནི་ཡང་ཁོ་རང་ཚོ་གཏམ་དཔེ་ཅིག་དྲངས་འདུག་ད་བཤད་ཡ་དེ་ཨ་ནི་བཙུན་མོ་ཤོར་བ་མ་ཚད་ཨ་ནི་དམག་ཚང་མ་ཤོར་རེད། ད་འདི་སྒྲུང་ཅིག་ཡོད་རེད། དེ་རེད། ད་ང་ཚོ་ཡི་ཅིག་གཏམ་དཔེ་འདྲ་བོ་བཟུང་ན་རི་བོང་རི་བོང་ཤོར། སྡོམ་པ་སྡོམ་པ་ཤོར་ཟེར་ཡ་འདྲ་བོ་འདྲ་བོ་རེད། དེ་འདྲ་བྱས་རེད་ཟེར། དེ་ནས་གཞན་དག་ད། དང་ཐོག་ཆན་ལུང་ཁྲི་ལོ་12སྐབས་སུ་ཆན་ལུང་གིས། ཆན་ལུང་ལ་ཨ་ནི་ད་ལྟ་ད་གནད་དོན་འདི་རྫུན་འདི་ཐེར་འདོན་བྱེད་མཁན་དེ་ཨ་ནི་སྤྱི་ཁྱབ། སི་ཁྲོན་གྱི་སྤྱི་ཁྱབ་ཀྲང་ཀོང་སི་ཟེར་ཁོ་རེད། ད་དེ་སྤྱི་ཁྱབ་གཉིས་པ་དེ་རེད། སྤྱི་ཁྱབ་དང་པོ་གི་ལས་དོན་དེ་བསྒྲུབས་ནས་ནི་ད་ཁོ་རང་ཕར་གནས་སྤོ་བྱས་ནས་འགྲོ་བའི་རྗེས་སུ་ཨ་ནི་ད་ལྟ་ད་སྤྱི་ཁྱབ་གསར་པ། སི་ཁྲོན་སྤྱི་ཁྱབ་གསར་པ་དེ་གིས་ཨ་ནི་ཐེར་འདོན་བྱས་རེད། དེ་ནས་ལོ་གཅིག་གི་རྗེས་ལ་ཨ་ནི་ཆན་ལུང་ཁྲི་ལོ་13གི་སྐབས་སུ། ཨ་ནི་ད་ལྟ་སྤྱི་ཁྱབ་ཁོ་རང་ད་ལྟ་སྤྱི་ཁྱབ་གོང་མ་གི་ཉེས་པ་ཐེར་འདོན་བྱེད་མཁན་ཁོ་རང་གིས་ད་ག་ནང་བཞིན་ཨ་ནི་ད་བོད་རིགས་ཀྱི་ས་ཁུལ་ཆུང་ཆུང་། ད་ཁ་སང་དེ་རིང་གི་དེ་ད་རྒྱལ་རོང་གི་ཕྱོགས་ཀྱི་ཆུ་ཆེན། ཨ་ནི་ཁ་ཡི་མ་ཐོན། མངའ་འོག་བསྡུ་མ་ཐུབ་ནས་ཨ་ནི་ཁོ་རང་གི་ད་ཆུ་ཆེན་ལ་དམག་བརྒྱབ། ཉག་རོང་ལ་དམག་བརྒྱབ་ནས། ཉག་རོང་ཟེར། རྒྱལ་རོང་ལ་དམག་བརྒྱབ་ནས་ཨ་ནི་རྒྱལ་རོང་གི་ཆུ་ཆེན་ལ་སོགས་པ་ཨ་ནི་དབང་དུ་བསྡུ་མ་ཐུབ་ནས་ཨ་ནི་ཆན་ལུང་གོང་མ་གིས་ཨ་ནི་ཁོ་རང་ལ་ཉེས་པ་ཆེན་པོ་བཏང་བ་རེད། ད་ནི་ཨ་ནི་ད་ལྟ་ཀྲང་ཀོང་སི་ཁོ་རང་གིས་ཁོ་རང་ལ་ཉེས་པ་བཏང་ནས་དཔེ་དེ་མནར་གཅོད་དེ་འདྲ་བཏང་དུས་སྐབས་སུ། ཁོ་རང་གིས་ད་ལྟ་མུ་མཐུད་དུ་ཁོ་རང་ལ་ད་དྲང་པོ་བྱས་མ་སོང་བ་དང་། ཡང་ན་ཁོ་རང་ལ་མ་ཉེས་ཁ་གཡོག་བྱེད་ཡ་དེ་འདྲ་སྐད་བྱེད་ཡ་རེད། ད་འདི་ལྟ་བུའི་ཨ་ནི། ད་བོད་པ་ལ་ཨ་ནི་མན་ཇུ་གི་གཅིག་གྱུར་བྱེད་ཡ་གི་སྲིད་ཇུས་དེ་ཉམས་རོལ་བྱེད་ཡ་གི་ལ་འབད་བརྩོན་བྱེད་མཁན་གྱི་རྒྱ་གི་དཔོན་རིགས་འདི་གིས། མཐའ་མཇུག་ཨ་ནི་སོ་སོ་གི་མགོ་དེ་ཡང་ཨ་ནི་ཆན་ལུང་གིས་ད་བཅད་བཞག་རེད། གཏུབ་བཞག་རེད་ཟེར་དེ་རེད། ད་དེའི་སྐོར་དེ་ཨ་ནི་ཆིང་གི་ལོ་རྒྱུས་མ་ཟིན་ཆིང་ཧྲི་ཀའོ་གི་ཨ་ནི་མཛད་རྣམ་84ནང་ལ་ཨ་ནི་པར་གཞི་དེ་ཡང་ཀྲུང་ཧྭ་པར་ཁང་གི་པར་གཞི་ཡིན་པ་བཅས་ཤོག་གྲངས་ཆིག་ཁྲི་སྟོང་མེད་401གི་ནས་ཨ་ནི་ཆིག་ཁྲི་སྟོང་མེད་402གི་ནང་བར་དུ་ཨ་ནི་དེའི་སྐོར་ཡོད་རེད་དེ། དེ་ནས་ལུང་འདྲེན་གཉིས་ཚེག་15རེད། འདི་གི་ཡོང་ཁུངས་དེ་ཆིང་རྒྱལ་རབས་ཀྱི་བོད་དོན་གནས་སྐོར་ཟེར་ཡ་དེབ་དེ་གི་ཤོག་གྲངས་150། ཨ་ནི་དེ་ཡང་ཟུར་ལྟ་བྱེད་ཡ་ལ་ཨ་ནི་ད་ལྟ་ཆིང་གི་དངོས་ཁུངས་ལོ་རྒྱུས་བོད་རིགས། ཆིང་གི་དངོས་ཁུངས་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཀྱི་ཆ་དེབ་གསུམ་པ། ཤོག་གྲངས་1897ནས་1897། ཆན་ལུང་ཁྲི་ལོ་14པ་ཟླ་བ་9པ། སྤྱི་ལོ་1749ཟླ་བ་10པའི་ཚེས་31། ད་ཨ་ནི་ཤོག་གྲངས་1899ནས་1000ཐམ་པ། ཆན་ལུང་ཁྲི་ལོ་14ཟླ་བ་9པ། སྤྱི་ལོ་1749ཟླ་བ་11པའི་ཚེས་5ཟེར། དེ་ནི་ད་བརྗོད་བྱ་དེ་ག་རེ་ཡིན་ན། ཆན་ལུང་ཁྲི་ལོ་14ཟླ་བ་9པ། གི་སྐབས་སུ་ཨ་ནི་བཀའ་གནང་ཡ་ལ། སི་ཁྲོན་སྤྱི་ཁྱབ་ཚེ་ལིན་སོགས་ཀྱིས་ཨ་ནི་སྙན་ཞུ་ཕུལ་བ་ལྟར་ན། སྙན་ཞུ་ཕུལ་བ་ལྟར་ན། སྙན་ཞུ་ཕུལ་བ་ལྟར་ན་ད་ལྟ། ཐའེ་ནིང་དགོན་པ་གི་བླ་མ་ཏར་ཧན་ཟེར་ཡ་མཁན་པོ་གི་ཨ་ནི་བརྗོད་དོན་ལ་ཅིག་དཔལ་མགོན། ད་ལྟ་དཔལ་མགོན། ཨ་ནི་གོང་མ་གི་ཨ་ནི་གུ་ཡངས་བཏང་བའི་རྗེས་སུ་ཁོ་རང་གིས་ད་ཨ་ནི་ད་ལྟ་དཔལ་མགོན་གྱི་ཨ་ནི་རེ་བ་ཞུ་དོན་ལ་ཟེར། ཅིག་རེ་བ་ཞུ་དོན་དང་ཨ་ནི་ཁོ་རང་གི་གོང་མས་ཁོ་ལ་གུ་ཡངས་བཏང་བ་དེའི་དྲིན་ལན་འཇལ་ཡ་ཆེད་དུ། ཁོ་རང་གི་བུ་བློ་བཟང་བསྟན་འཛིན་ཡིན་ན། བློ་བཟང་ད་འདི་མིང་དེ་སྒྲ་སྒྱུར་བྱས་མ་ཤེས་ན་ཐབས་ཤེས་མི་འདུག་བློ་བཟང་བསྟན་འཛིན་འདྲ་བོ་ཅིག་མི་འདུག་གང་ལྟར་ཀྱང་ད་ཁོ་རང་གི་བུ་དཔལ་མགོན་གྱི་བུ་དེ་ཨ་ནི་དགོན་པ་ལ་གྲྭ་བ་བྱས་ནས་ཨ་ནི་དེ་ལ་འགྱོད་བཤགས་བྱེད་ཡ་ཆེད་དུ་ཁོ་རང་གི་བུ་དེ་གྲྭ་བ་བྱས་ཡ་རེད། ཨ་ནི་ཁོ་རང་དཔེ་དེ་ལྷག་བསམ་རྣམ་དག་རེད། ཨ་ནི་ཁོ་རང་ལ་མགྲིན་པོ་ཐོན་མེད་ཙང་ཨ་ནི་ཁོ་རང་ད་ཕ་རྒྱ་ནག་ནང་ཁུལ་ལ་གི་དོ་ད་ཁོ་ནི་དེ་ལ་གི་དོ་རྒྱ་ནག་ནང་ཁུལ་ལ་ཨ་ནི་ཡོང་མ་ཕོད་པ་རེད། ད་དེ་ལ་གོང་མ་གི་བཀའ་ལན་ག་རེ་གནང་འདུག་ཟེར་ན། ཨ་ནི་ད་དཔལ་མགོན་ལ་ཨ་ནི་ཁོ་རང་གུ་ཡངས་དང་ཨ་ནི་ཁོ་རང་ལ་ཉེས་པ་བཏང་མ་དགོས་བྱས་ཡིན་ཟེར། ཨ་ནི་ད་ལྟ་ཁོ་རང་གི་བུ་དེ་ལ་ད་མགྲིན་པོ་ཐོན་མེད་དུས་སྒང་ལ་ཨ་ནི་ད་ཁོ་རང་ད་ལྟ་དངོས་སུ་ཕར་ཡོང་མ་དགོས་བྱས། སི་ཁྲོན་ཞིང་ཆེན་ནང་ལོགས་ལ་དངོས་སུ་འགྲོ་མ་དགོས་བྱས། དེ་ནས་ད་ལྟ་ད་ལྟ་ས་གནས་དཔོན་རིགས་བློན་ཆེན་དེ་འདྲ་ངང་ནས་དཔོན་རིགས་མཐོན་པོ་དེ་འདྲ་ངང་ནས་ཨ་ནི་ད་ལྟ་གི་ད་ལྟ་ཐའེ་ནིང་དགོན་པ་ལ་སོང་ནས་ཨ་ནི་གསལ་བོ་བྱས་ནས་ཁོ་ལ་བཀའ་གནང་རོགས་གནང་ཟེར། ཨ་ནི་ཁོ་རང་གིས་ད་འགྱོད་བཤགས་བྱེད་ཡ་དང་འགྱོད་བཤགས་བྱེད་ཡ་བྱེད་དགོས་ཡ་རེད་ཟེར། དེ་མ་ཚད་ཨ་ནི་ཁོ་རང་གི་བོད་པ་དེ་ཚོ་ལ་མུ་མཐུད་དུ་དབང་སྒྱུར་གནང་། བོད་པ་དེ་ཚོ་ལ་ལྟ་སྐྱོང་གནང་རོགས་གནང་ཟེར། ཨ་ནི་ནན་ནན་ཞིབ་ཞིབ་ཟེར་ཡ་ཅིག་ནན་ནན་ཞིབ་ཞིབ་ཨ་ནི་གོང་མ་ལ་ཐུགས་ཁུར་བྱེད་ཡ་ལ་སོགས་པ་དེ་འདྲ་བྱེད་དགོས་རེད་ཟེར། དེ་ནི་ཨ་ནི་གོང་མ་གི་ཆེད་དུ་ད་ཐུགས་ག་རེ་ཟེར་དགོས་རེད། གཟིགས་སྐྱོང་གནང་བ་དང་ཡང་ན་ཐུགས་རྗེ་བཀའ་དྲིན་གནང་བ་དེ་ཡིན་ཟེར། འོ་ད་དེ་རེད། ད་འདི་ལ་ཡེ་ཤུ་ཅིག་བྱས་འདུག་དེ་ལ་ད་གཤམ་གྱི་དོན་ཚན་དང་པོ་ནས་དོན་ཚན་དྲུག་པ་བར་གྱི་ནི་ད་ཆིན་བཙན་རྒྱལ་གྱི་དེའི་ནང་ལོགས་ནས་ཨ་ནི་ད་བདག་དབང་བྱེད་ཡ་དེ་ཆིན་བཙན་རྒྱལ་གྱི་ཁོ་རང་གི་ཉེ་འཁོར་གྱི་རྒྱལ་ཕྲན་དེ་ཚོ་ལ་རྦད་དེ་ད་སྟོབས་ཤུགས་ཡོད་ཡ་དང་དབང་ཐང་ཡོད་ཡ་དེ་ཡི་ད་རྫུན་མ་རང་བཞིན་དེ་རང་བཞིན་གྱི་ཐོན་ཡོད་རེད། ད་དོན་ཚན་བདུན་པ་ནང་ལོགས་ནས་ཨ་ནི་གསལ་བོ་བྱས་བདག་དབང་བྱེད་ཡ་དེ་ཨ་ནི་ཆིན་བཙན་རྒྱལ་གྱིས་ཨ་ནི་ཁོ་རང་གི་ཉེ་འཁྲིས་ཀྱི་རྒྱལ་ཕྲན་དེ་ཚོའི་སྒང་ལ་ཅིག་ག་རེ་ཟེར་དགོས་ན་ཧམ་སེམས་དང་མ་རབས་དང་གདུག་རྩུབ་ཆེ་ཡ་གི་གནས་སྟངས་དེ་གོ་ཡོད་རེད། ད་དོན་ཚན་དང་པོ་ཟེར་ཏེ། ལུང་འདྲེན་གཉིས་ཚེག་15་ཡི་ཨ་ནི་ད་ག་རེ་བསྟན་ཡོད་རེད་ཟེར་ན། ཆིན་སྲིད་གཞུང་གི་དུས་རྒྱུན་དུ་ཨ་ནི་ཁོ་རང་ཚོ་གི་ཡོད་ད་ཨ་ཁེའུ་རང་བཞིན་གི་སྟོབས་ཤུགས་ཡོད་ཡ་དང་དབང་ཐང་ཡོད་ཡ་གི་དེ་འདྲ་གི་སྣང་བརྙན་རྫུན་མ་བཟོ་གི་ཡོད་ཡ། དེ་རེད། ད་ཆན་ལུང་གི་མི་ཚེ་གང་བོ་ནང་ལོགས་ལ། ཁོ་རང་གི་དབང་ཐང་ཡོད་ཡ་དང་ཁོ་རང་གི་དབང་ཤུགས་ཡོད་ཡ་གི་ས་ཁུལ་དེ་ཚོ་ལ་མི་གང་འདོད་ལྟར་ཨ་ནི་བསད་གི་ཡོད་ཡ་དང་གཏུབ་གི་ཡོད་ཡ་དང་། དེ་ཚོ་ལ་སྙིང་རྗེ་སྤུ་ཙམ་ཡང་མེད་པ། དེ་འདྲ་རེད། དེ་མ་ཚད་ཨ་ནི་ད་བཙོན་ཁྲིད་ཡ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། བཙོན་ཁྲིད་ཡ་ལ་སོགས་པ་གནོད་འཚེ་བྱས་ནས་ཨ་ནི་བཙོན་ཁང་ནང་བསྡད་ཡ་དང་ཨ་ནི་མི་བསད་ཡ་ལ་སོགས་པ། དེ་ནས་ཨ་ནི་ས་ཁུལ་མང་པོ་ལ་དྲག་པོའི་དམག་དཔུང་མངགས་ནས་ཨ་ནི་ས་གནས་དེ་གི་སྡོད་དམངས་རྦད་དེ་ད་དམར་གསོད་བཏང་ནས་ཨ་ནི། ད་དབང་འོག་ཏུ་བཙན་དབང་གི་དབང་དུ་བསྡུས་ཡོད་དེ་ཚང་མ་མི་ཚང་མ་གི་ད་ཤེས་གི་ད་གསལ་བོ་ཤེས་ཡ་ཅིག་རེད། ད་གོང་གི་ལུང་འདྲེན་དེ་ཚོ་གི་བསྟན་པ་དེ་ཚོའི་ནང་ལོགས་ལ་ག་རེ་བསྟན་འདུག་ཟེར་ན། ད་ཆན་ལུང་གི་སྐབས་སུ་ཨ་ནི་ཁོ་རང་གི་ད་བཙན་འཛུལ་བྱེད་ཡ། རྒྱལ་ཁབ་གཞན་དག་ལ་བཙན་འཛུལ་བྱེད་མཁན་དང་ས་གནས་གཞན་དག་ལ་བཙན་འཛུལ་བྱེད་མཁན་གྱི་དམག་འཁྲུག་ནང་ལོགས་ནས་ཨ་ནི་ཆིང་སྲིད་གཞུང་གི་མཐོ་རིམ་དཔོན་རིགས་ཀྱི་ཨ་ནི་ད་གྲུབ་འབྲས་མ་ཐོན་ཡ་དང་ནོར་འཁྲུལ་ཤོར་ཡ་དང་ཡང་ན་དབང་དུ་ས་གནས་དེ་ཚོ་དབང་དུ་བསྡུ་མ་ཐུབ་ཡ་དེ་འདྲ་ཚང་མ་ཁོ་རང་གི་ད་བསད་གི་ཡོད་ཡ་དེ་གསལ་བོ་བསྟན་ཡོད་རེད། ཐ་ན་ད་སྐབས་དེའི་གི་བོད་སྡོད་ཨམ་བན་ན་ད་བོད་སྡོད་བློན་ཆེན་ཧྥུ་ཆིང་གིས་ཨ་ནི་ད་ཏཱ་ལའི་བླ་མ་གི་ཚབ་བྱས་ནས་ཨ་ནི་པན་གོང་ལ་ཨ་ནི་གུ་ཡངས་གཏོང་རོགས་གནང་ཟེར་དེ་འདྲ་གི་ཡིག་ཆ་དེ་འདྲ་གི་ད་ཕྱག་འཕྲིན་ཅིག་ཡར་བརྒྱུད་ནས་བསྐུར་བ་དེའི་ཙམ་གྱིས་ཡང་ཁོ་རང་ལ་དཔེ་དེ་ད་འཇིགས་སྣང་བསྐུལ་ནས་ཨ་ནི་ཉེས་པ་གུ་ཡངས་གཏོང་གི་མིན་ཟེར། ཨ་ནི་ཁྲིམས་གཅོད་གཏོང་གི་ཡིན་ལ་སོགས་པ་དེ་འདྲ་བཤད་ཀྱི་ཡོད་རེད་ཟེར། ད་ལུང་འདྲེན་2ཚེག་9་ནང་ལ་ཡོད་རྒྱུ་དེ་རེད། ད་ཡིན་ན་ཡང་། ཆན་ལུང་གི་དང་པོ་ནས་རྦད་དེ་ད་ག་རེ་ཟེར་དགོས་རེད་ད། བསད་ཀྱི་ཡིན། གཏུབ་ཀྱི་ཡིན། ཨ་ནི་རྩ་མེད་བཟོ་གི་ཡིན་ཟེར་མཁན། ཨ་ནི་རྦད་དེ་རྒྱལ་ཁབ་ཀྱི་ཁྲིམས་ལ་གུ་ཡངས་མེད་ཟེར་མཁན། ཟེར་གི་ཡོད་ཡ། ཨ་ནི་དམོད་མོ་བྱེད་ཀྱི་ཡོད་པའི་ད་ཉེས་ཅན་ངོ་མ་པན་གོང་ལ། ཨ་ནི་པན་གོང་ལ་ཉེས་ཅན་ངོ་མ་ད་པན་གོང་ལྟ་བུ་མཚོན་ན་ཁོ་རང་གི་ཆེད་དུ་ཨ་ནི་ད་མན་ཇུ་གི་དམག་མི་དྲངས་ཡ་དང་། ཨ་ནི་ཁོ་རང་ད་ཆན་ལུང་གོང་མ་ཁོ་རང་གི་དཔོན་རིགས་དེ་ཚོ་ཡང་བསད་དགོས་ཡ་དེ་འདྲ་བྱུང་བ་རེད་ཟེར། དེ་འདྲ་ཡིན་དུས་སྒང་ལ་པན་གོང་ལྟ་བུ་མཚོན་ན་ད་ཉེས་ཅན་ཧ་ཅང་གི་ཉེས་པ་ཆེན་པོ་དང་དེ་འདྲ་གཏིང་ཟབ་པོ་ཉེས་ཅན་ད་དེ་ལས་ཚབས་ཆེ་ཡ་ཉེས་ཅན་ཅིག་ཡོད་རེད་པས་ཟེར། ཡིན་ན་ཡང་ཆན་ལུང་གོང་མ་གི་ཨ་ནི་ཁོ་རང་གུ་ཡངས་བཏང་པ་མ་ཟད། ཨ་ནི་ཁོ་རང་ལ་བཀའ་བཏང་ནས། ཨ་ནི་ད་བོད་པ་མི་མང་དེ་ཨ་ནི་ལྟ་སྐྱོང་བྱེད་ཡ་དང་གཉོར་སྐྱོང་བྱེད་དགོས་པ་རེད་ཟེར་བཤད་དགོས་པ་རེད་ཟེར། ཨ་ནི་ཁོ་རང་གི་ལས་སྟངས་དེ་ཨ་ནི་ད་ཁོ་རང་ཚོ་ཡིག་ཆ་ནང་ལྟར་ན་ཡང་ཨ་ནི་ཁོ་རང་གི་ད་ལྟ་འཕྲོག་བཅོམ་བྱེད་མཁན། རྒྱལ་ཁབ་ལ་ངོ་ལོག་བྱེད་མཁན་གྱི་ཨ་ནི་ད་ཀླ་ཀློ་དེ། ཨ་ནི་ག་རེ་ཟེར་དགོས་རེད། གུ་ཡངས་དེ་ཨ་ནི་གོ་གནས་ནང་ནས་ཨ་ནི་མུ་མཐུད་དུ་ཨ་ནི་ད་ས་གནས་དེ་དབང་སྒྱུར་བྱེད་ཡ་དང་ས་གནས་ལ་བདེ་འཇགས་ཀྱི་ཆེད་དུ་ཨ་ནི་སྲུང་སྐྱོབ་བྱེད་ཡ་འགན་དེ་འདྲ་སྤྲད་ཡ་རེད། འདི་ལྟ་བུའི་ཨ་ནི་འགྱུར་ལྡོག་ཆེན་པོ་འདི་ཧ་ཅང་གི་ཁུངས་མེད་ལུང་མེད་དང་གད་མོ་ཤོར་དགོས་ཡ་དེ་འདྲ་གནས་སྟངས་ཅིག་རེད། འདི་གི་ཡང་བསྐྱར་ག་རེ་བདེན་དཔང་བྱེད་ཡ་རེད་ཟེར་ན། ཆིང་གོང་མ་དང་ཆིང་རྒྱལ་ཁབ་ཀྱི་བོད་རིགས་བོད་པའི་ཐོག་ལ་ཨ་ནི་ཀུན་སྤྱོད་ཟེར་ཡ་དང་མི་ཆོས་དང་ཀུན་སྤྱོད་ཟེར་ཡ་གི་ཚད་གཞི་རྩ་བ་ནས་མེད་པ་ཅིག་རེད་ཟེར་ཏེ། ད་དོན་ཚན་གཉིས་པ་གི་ནང་ལོགས་ནས་ང་ཚོས་ཞིབ་ཏུ་བལྟས་ཡིན་ན། ཨ་ནི་ད་ལྟ་གི་ཚན་པ་འདིའི་ནང་ལོགས་ལ་བཤད་བཞིན་པའི་སི་ཁྲོན་སྤྱི་ཁྱབ་ཚེ་ལེན་ལྟ་བུ་མཚོན་ན་ཁོ་རང་གིས་ད་སྤྱི་སྤྱོད་གོང་མ་གཉིས་ཀྱི་རྙོག་དྲ་དང་དཀའ་ངལ་དང་དེའི་གི་རྗེས་སུ་ཨ་ནི་ཁོ་རང་གི་ཉམས་མྱོང་མང་པོ་ཞིག་བསགས་ཡོད་རེད། ཁོ་རང་གིས་ད་ལྟ་གོང་མ་ལ་སྙན་ཞུ་ཕུལ་དུས་སྒང་ལ་ཨ་ནི་ཁོ་སྙན་ཞུ་ག་རེ་ཕུལ་ན་པན་གོང་ཨ་ནི་ད་པན་གོང་གི་མགོ་བཏགས་ཡ་དང་གི་གནས་སྟངས་དེ་བྲིས་ཡ་རེད། མགོ་བཏགས་སྟངས་དེ་ཡང་ཨ་ནི་ཁོ་རང་གིས་ད་ལྟ་ཁོ་རང་གི་ཤར་རྒྱག་མ་ཡིན་པ་བྱས་ཨ་ནི་ད་ལྟ་ཐེ་ཉིན་དགོན་པ་ཟེར་ཡ་དེ་གི་བླ་མ་དར་ཧན་ཟེར་ཡ་མཁན་པོ་དེ་གི་སྙན་ཞུ་ཕུལ་བ་ལྟར་ན་ཟེར་ཨ་ནི་ཁོ་རང་གི་འགན་མ་དགོས་ཐད་ཀའི་འགན་མེད་ཡ་གི་རྣམ་པ་བསྟན་ནས་ ནི་ད་ཉམས་ཞིབ་འདིའི་ནང་ལོགས་ནས་ག་རེ་བྱེད་དགོས་རེད་ན། ད་ཐེག་སྙིང་དགོན་པ་གི་བླ་མ་གིས་བཤད་པ་ལྟར་ན། ད་དེ་ཁོ་རང་གི་མ་འོངས་པ་ལ་ཁོ་རང་ལ་འགན་མ་ཡོང་བ་དང་རྙོག་དྲ་མ་ཡོང་བའི་ཆེད་དུ་དེ་ནི་ཁོ་རང་གིས་དེ་འདྲ་བྲིས་ཡ་རེད། ག་རེ་ན་གལ་ཏེ་ཉི་མ་གཅིག་ལ་ཡང་དེ་རྫུན་མ་ཡིན་པ་ཧ་གོ་ཡིན་ན་ང་དང་འབྲེལ་བ་མེད་ཟེར་ཡ་དེ་འདྲ་གི་ཁོ་རང་ཐར་ཡ་དང་ཁོ་རང་ལ་ལན་ཁ་ཅིག་བཞག་ཡ་དེ་འདྲ་བྱས་ཡོད་རེད་ཟེར། ད་དོན་ཚན་གསུམ་པ་ནང་ལོགས་ནས། ད་རྒྱལ་ཁབ་ཕྱི་ནང་གི་དམག་འཁྲུག་ག་འདྲ་ཅིག་ཡིན་ན་ཡང་། དམག་འཕེན་མཁན་གྱི་ཕྱོགས་ནས་ཨ་ནི་རྒྱལ་ཁ་ཐོབ་མཁན་དེ་ལ་ཨ་ནི་ད་ག་རེ་ཟེར་དགོས་རེད། གུན་གསབ་དང་ངེས་ཅན་ཅིག་དང་ཨ་ནི་དེ་ནས་ད་ལེགས་སྐྱེས་ཕུལ་ཡ་ལ་སོགས་པ་དེ། ད་རྒྱུན་ལྡན་འདྲ་བོ་དེ་འདྲ་འདྲ་བོ་ཅིག་ལུགས་སྲོལ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་མན་ཆིན་ལྟ་བུ་མཚོན་ན་ར། ཁོ་རང་གི་ལོ་200་གི་ནང་ལོགས་ལ་ད་ཕྱོགས་བཞི་ལ་དམག་དྲངས་ནས་ཨ་ནི་དེ་འདྲ་གི་ད་དམག་དྲངས་ནས་ཨ་ནི་དྲག་སྐྱོན་བྱེད་མཁན་གི་ཨ་ནི་དེ་འདྲ་གི་བཙན་འཛུལ་བྱེད་མཁན་དེ་འདྲ་གི་སྲིད་གཞུང་ཅིག་རེད། ཡིན་ན་ཡང་ད་ད་ལྟ་གི་གནས་སྐབས་འདིའི་སྐབས་སུ་ཨ་ནི་ཆིན་སྲིད་གཞུང་གིས་ག་རེ་བྱེད་དགོས་རེད་ན། ཨ་ནི་མར་བཀའ་གནང་ཡ་དེ། ཨ་ནི་པན་གོང་གི་ལས་ཐུབ་ཡ་དང་པན་གོང་གི་ཁས་ལེན་བྱེད་ཡ་དེ་ག་རེ་རེད་ཟེར་ན། ཁོ་རང་གི་བུ་ཨ་ནི་དགོན་པ་ནས་གྲྭ་བ་བྱས་ནས་ཨ་ནི་འགྱོད་བཤགས་བྱེད་ཡ་ཟེར་དེ་ངོས་ལེན་བྱས་ཡོད་རེད། ད་བོད་པ་གི་ཁྱིམ་ཚང་ཅིག་ཐོན་ན་སོ་སོ་གི་བུ་དེ་ལ་གྲྭ་བ་བྱེད་ཡ། ད་འདི་དེ་བླ་མ་ཟེར་འདུག་ཡིན་འདི་གྲྭ་བ་བྱེད་ཡ། གྲྭ་བ་བྱེད་ཡ་ནི་ཧ་ཅང་གི་ད་རྒྱུན་ལྡན་ཅིག་དང་རྒྱུན་ལྡན་ཅིག་ཡིན་པ་དང་། དེ་ཡང་གཟི་བརྗིད་ཅིག་དང་། དེ་ཡང་དགེ་བ་དང་། དེ་ཡང་ལེགས་པའི་ཆ་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེའི་འགྱོད་བཤགས་ཟེར་ཡ་དང་ཅིག་ནོངས་འགྱོད་ཟེར་ཡ་ལ་སོགས་པ་དང་འབྲེལ་བ་ཆགས་ཀྱི་ཡོད་མ་རེད། ད་ཆིན་སྲིད་གཞུང་གི་ངོས་ནས་ཨ་ནི་ད་ལྟ་པན་གོང་གི་བུ་གྲྭ་བ་བྱས་པ་དེ་དཔེ་རེད། ཁོ་རང་ཚོ་མགོ་བཏགས་ཡ་དང་ཁོ་རང་ཚོ་དབང་འོག་ལ་ཡོང་ཡ་གི་ཨ་ནི་ལེགས་སྐྱེས་ཅིག་ལ་སེམས་ཀྱི་ཡོད་རེད། གཞན་ཡང་ཐ་ན་ཅིག་ག་རེ་ཟེར་དགོས་རེད། མི་ཐ་ན་ད་པན་གོང་ཁོ་རང་དང་ཡང་ན་ཁོ་རང་གི་བུ་མ་ཡོང་བ་ཡིན་ན་ར། མ་མཐའ་ཡང་པན་གོང་གི་ཞལ་བྲིས་ཅིག་ཨ་ནི་ཉན་ནས་དེ་འདྲ་ད་ག་རེ་ཟེར་དགོས་རེད། དེ་འཛིན་བཟུང་བྱེད་ཡ་ལ་སོགས་པ། ཡང་ན་དེ་ཉེས་པ་བཏང་ཡ་ལ་སོགས་པ་ཅིག་བྱེད་དགོས་རེད་བ། ཨ་ནི་དེ་མ་ཚད་ཨ་ནི་ད་ལྟ་བུ་དེ་པན་གོང་གི་བུ་ལྟ་བུ་བྱས་ན་ཁོ་རང་པེ་ཅིན་ལ་འགྲོ་ཡ་སོང་ཡ་དང་། ཡང་ན་ཁྲིན་ཏུའུ་ལ་སོགས་པ་རྒྱ་གི་ས་ཆ་རྒྱལ་ཁབ་ནང་ལོགས་མན་ཇུ་གི་དབང་སྒྱུར་བྱེད་ཡའི་ས་ཁུལ་ནང་ལོགས་ལ་སོང་ཡ་གྲྭ་བ་བྱེད་ཡ་དེ་འདྲ་གནས་སྟངས་ཤིག་མ་རེད། ཨ་ནི་འདི་འདྲ་ལྟ་ཡོང་དུས་སྒང་ལ་ཁོ་རང་བོད་ཀྱི་ས་ཁུལ་ནས་ཨ་ནི་རབ་བྱུང་བྱེད་ཡ་དེ་འདྲ་གི་གནས་སྟངས་ཅིག་རེད། ད་དོན་དངོས་སུ་ཨ་ནི་ཁོ་རང་རབ་བྱུང་བསྒྲུབས་ཡོད་མེད། གྲྭ་བ་བྱས་ཡོད་མེད་དེ་ཨ་ནི་ད་ལྟ་གི་དགོན་པ་དེ་གི་ཐེ་ཉིང་དགོན་པ་གི་བླ་མ་གི་བཤད་ཡ་མ་གཏོགས་དེ་ལ་དཔང་རྟགས་ལ་དང་བདེན་དཔང་དང་ཨ་ནི་དེ་འདྲ་ཅི་ཡང་མི་འདུག་ཟེར། དེ་གྲྭ་བ་བྱས་སོང་ཟེར་ཡ་དེ་ཨ་ནི་བླ་མ་གི་དགོན་པ་དེའི་བླ་མ་བཤད་རྒྱུ་ཙམ་རེད་ཟེར། དེ་ནས་དོན་ཚན་བཞི་བ། དེ་ལས་ཁུངས་མེད་ལུང་མེད་དང་ཨ་ནི་གད་མོ་ཤོར་གི་གནས་སྟངས་ཅིག་ག་རེ་རེད་ཟེར་ན། ཅིག་ག་རེ་འགྱོད་བཤགས་བྱེད་ཡ་ལ་ཨ་ནི་ཅིག་ངོ་མ་གི་ལོ་རྒྱུས་ནང་ཡིན་ན་ཁོ་རང་ཚོ་རྒྱ་གི་ལོ་རྒྱུས་ནང་བཤད་ཡ་འགྱོད་བཤགས་བྱེད་ཡ་ཡིན་ན་ཡང་ཨ་ནི་ཁོ་རང་ད་ཅིག་ཉེས་པ་ངོས་ལེན་དང་ཨ་ནི་འགྱོད་བཤགས་བྱེད་ཡ་དེ་འདྲ་གི་བྱེད་སྟངས་ཅིག་ཡོད་རེད། ཡིན་ན་ཡང་ད་ལྟ་ཉེས་པ་རྩ་བ་ནས་གུ་ཡངས་གཏོང་མི་ཆོག་ཡ་གི་པན་གོང་ད་ལྟ་ཁོ་རང་ངས་ཁོ་རང་ལ་ཨ་ནི་ཆིན་གོང་མ་གི་ད་ཅིག་ནན་ནན་ཞིབ་ཞིབ་ཨ་ནི་བརྩི་བཀུར་བྱེད་ཡ་དང་བརྩི་བཀུར་བྱེད་དགོས་ཡ། ད་གོང་མན་ཇུ་གོང་མ་བརྩི་བཀུར་བྱེད་དགོས་ཡ་ལ་སོགས་པ་དང་། ཨ་ནི་དེ་ནི་འདི་ནི་ཨ་ནི་གོང་མ་གི་དམིགས་བསལ་གི་ཆེད་དུ་ཨ་ནི་ཐུགས་སྐྱོང་གནང་བ་ཡིན་ཟེར། དེ་འདྲ་ཞིག་དེ་འདྲ་གོ་སྐབས་རག་ཡོད་རེད། ཐ་ན་གུན་གསབ་སྤུ་ཙམ་ཡང་ཨ་ནི་སྤྲད་མ་དགོས་ཡ་དང་དེ་འདྲ་རེད། ད་གུན་གསབ་དེ་འདྲ་སྤྲད་མ་དགོས་ཡ་ཡང་མ་མཐའ་ཡང་ཨ་ནི་ཁྲིན་ཏུའུ་ལ་ སོང་ནས་པེ་ཅིན་ལ་མ་འགྲོ་ཡིན་ན་ཡང་ཁྲིན་ཏུའུ་ལ་སོང་ནས་ཅིག་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་གོང་མ་དང་ཨ་ནི་ཡང་ན་བློན་ཆེན་ཚོས་ཕྱག་འཚལ་དགོས་ཡ་དང་། ཡང་ན་ཐུགས་རྗེ་ཆེ་ཞུ་དགོས་ཡ་ཅིག་མ་རེད་པས། དེ་ནི་མགྲོན་འབོད་དོན་མེད་ཟེར་ཡ་སྐད་ཆ་བཤད་སྟངས་འདི། དཔེར་ན་ད་ང་ཚོ་སློབ་གྲྭའི་སློབ་མ་ཡིས་ཨ་ནི་ག་རེ་ཟེར་དགོས་རེད། སློབ་གྲྭ་གི་ཡིག་རྒྱུགས་ལས་ཐར་ཡག་ཆེད་དུ་ཡིག་རྒྱུགས་བཏང་ན་མ་འདོད་ནས། ཨ་ནི་རྒྱུ་མཚན་དེ་རྒྱུ་མཚན་ཁ་གཡར་ས་འཚོལ་ཡ་དང་གཅིག་པ་འདྲ་བོ་རེད། ཨ་ནི་ད་ལྟ་ད་དཔེར་ན་ཆན་ལུང་ལྟ་བུ་མཚོན་ན་ཁོ་རང་གི་བློན་ཆེན་དེ་ཚོ་ད་བརྐོས་ཐུབ་ཡ་དང་། ཨ་ནི་བསད་ཡ་དང་། ཨ་ནི་ཁོ་རང་གི་བློན་ཆེན་གྱི་ཐོག་ལ་ཨ་ནི་དེ་ཚོ་རྦད་དེ་ཁྲིམས་ལྟར་ལག་བསྟར་མ་བྱས་ན་ག་རེ་ཟེར་དགོས་རེད། མ་བྱས་ཐབས་མེད་ཡིན་ཡ་གི་ཨ་ནི་དེ་འདྲ་གི་ཉེས་པ་གཏོང་གི་ཡོད་པ་རེད། ཨ་ནི་དངོས་གནས་ཀྱི་ཉེས་ཅན་དེ་ཚོ་ལ་ཨ་ནི་ད་མགྲོན་འབོད་མ་ཐོན་པའི་རྐྱེན་ལ་ཁ་གཡར་ནས། ཨ་ནི་ཁོ་རང་ཚོ་ཨ་ནི་ད་ལྟ་ཐ་ན་སི་ཁྲོན་ཞིང་ཆེན་གྱི་ནང་ལོགས་ལ་ཡང་ཡོང་མ་དགོས་ཡ་དེ་འདྲ་ཞིག་ཡོད་རེད། ད་འདི་ལ་རྒྱུ་མཚན་ཅིག་འདུག་ཧེ། ད་བཤད་སྟངས་དེ་ཚོ་དངོས་གནས་ཅིག་ག་རེ་ཟེར་དགོས་རེད། ཅིག་ཁུངས་མེད་ལུང་མེད་དང་། ཨ་ནི་སྐད་ཆ་དེ་ཚོ་ཉན་ཡོང་དུས་སྒང་ལ་བབ་ག་རེ་ཟེར་དགོས་རེད། ཅིག་ཁུངས་མེད་ལུང་མེད་ངོ་ཚ་དགོས་ཡ་དང་། ཨ་ནི་གནས་ལུགས་ཅི་ཡང་མེད་ཡ་དེ་འདྲ་སྐད་ཆ་བཤད་སྟངས་རེད་ཟེར་དེ་རེད། ད་དོན་ཚན་ལྔ་པ་དེ། ཨ་ནི་མགྲོན་འབོད་མ་ཐོན་པའི་དབང་དུ་བཏང་ཡང་ཟེར། མགྲོན་འབོད་མ་ཐོན་ཡ་དེ་ཨ་ནི་ཁོ་རང་ད་དངོས་སུ་ཡོང་ནས་ཨ་ནི་མགོ་བཏགས་ཡ་གི་མགོ་བཏགས་མ་དགོས་ཡ་གི་གནས་ལུགས་འགྲོ་གི་མ་རེད་ཟེར། ཨ་ནི་དེ་ད་ག་ནང་བཞིན་དཔལ་མགོན་ཁོ་རང་ཚོ་ནང་མིའི་ནང་ལོགས་ལ་མི་འཆི་ཡ་དེ་འདྲ་མགྲོན་འབོད་ཐོན་ཡོད་རྒྱུ་དེ་འདྲ་ཅིག་ཡོད་ཀྱི་རེད་བ་ཟེར། མི་ཚང་མ་ལ་མགྲོན་འབོད་མ་ཐོན་ཡ་དེ་འདྲ་ཡོང་སྲིད་ཀྱི་མ་རེད་བ་ཟེར། ཐ་ན་མགྲོན་འབོད་ཐོན་ཟིན་པའི་སྐུ་ཚབ་ཅིག་ཨ་ནི་སི་ཁྲོན་ཁྲིན་ཏུའུ་ལ་མངགས་ནས་ཨ་ནི་རྣམ་འགྱུར་བསྟན་ཡ་ཙམ་ཡང་ཡོད་མ་རེད། དེ་མ་ཚད་ཨ་ནི་དེ་ལས་ལྡོག་སྟེ་ཨ་ནི་སི་ཁྲོན་གྱི་སྤྱི་ཁྱབ་ལ་སོགས་པ་གི་ཨ་ནི་དཔོན་རིགས་དེ་འདྲ་ཆེན་པོ་མངགས་ནས་ད་ལྟ་གི་ཐའེ་ཉིན་དགོན་ཟེར་ཡ་དེ་ལ་སོང་ནས་ཨ་ནི་གོང་མ་བཀའ་དྲི་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་རེད། ད་དོན་དངོས་སུ་ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ཆིང་སྲིད་གཞུང་གི་ཨ་ནི་མཐོ་རིམ་དཔོན་རིགས་དེ་འདྲ་བོད་ཀྱི་ས་ཁུལ་ལ་སོང་ནས་ཨ་ནི་ད་ལྟ་དཔལ་མགོན་མཇལ་གྱི་ཡོད་རེད། ད་དོན་ཚན་དྲུག་པ་དེ། དེའི་སྔོན་ལ་ཨ་ནི་ད་དམག་དཔུང་ཆེན་པོ་མངགས་ནས་ཨ་ནི་ཚར་གཅོད་ཅིག་བཏང་བ་རེད། ཨ་ནི་དེ་ནི་སྐབས་དེ་སུ་ཨ་ནི་རྦད་དེ་ད་བོད་ནས་ཧ་ཅང་མཐོན་པོ་ཡིན་ཡག་གི་ཆིན་ཧྥུ་ཟེར་ཡ་དེ་ཚོ་གི་རྦད་དེ་ད་ལྟ་དཔལ་མགོན་ད་ངོ་ལོག་པ་གཏེ་བོ་ཇག་མཁན་གཏེ་བོ་དེ་མེ་སྲེག་བཏང་ཡག་གི་མེ་སྲེག་བཏང་ཟིན་པ་གི་ཨ་ནི་འཕྲིན་བཟང་དེ་འདྲ་ཡར་ཕུལ་བ་རེད་ཟེར། ད་ལུང་འདྲེན་ཉིས་བརྩེགས་ཅན་གི་ནང་ལ་ཡོད་རྒྱུ་དེ་རེད། ཨ་ནི་དེ་མ་ཚད་ཨ་ནི་ཆན་ལུང་གི་ད་རུང་ཐེངས་མང་པོ་ལ་སྐད་ཆ་དྲིས་ནས་དྲིས་ཡ་མ་ཟད། ཨ་ནི་དེ་ཁུངས་སྐྱེལ་བྱེད་དགོས་ཡ་ལ་སོགས་པ། ཨ་ནི་ཁུངས་ཐུག་བྱེད་དགོས་ཡ་ལ་སོགས་པ་བཤད་ཡ་རེད་ཟེར། དེའི་སྐོར་ཨ་ནི་ད་ལྟ་དེབ་དེ་ཆིན་རྒྱལ་རབས་སྐོར་གྱི་བོད་དོན་གནད་སྐོར་ཟེར་ཡ་དེའི་ནང་ལོགས་ནས་ཨ་ནི་འཁོད་ཡོད་རེད་ཟེར། ད་འདི་ནས་བསྡུས་ཡ་ཡིན་ཟེར་འདུག་ད་ད་ལྟ་ཨ་ནི་ས་གནས་དཔོན་རིགས་ཀྱིས་ཡ་རྒྱལ་ཁ་ཐོབ་ཡ་གི་འཕྲིན་བཟང་ཕུལ་ཡ་དེ་རྫུན་མ་ཡིན་པ་ཧ་གོ་བ་རེད་ཟེར། དེ་འདི་སྒང་ལ་ད་ད་རེས་སི་ཁྲོན་སྤྱི་ཁྱབ་ཚེ་ལིང་གིས་ཡར་སྙན་ཞུ་ཕུལ་ནས། ཨ་ནི་ད་ལྟ་ད་དཔལ་མགོན་གྱི་མགོ་བཏགས་བྱེད་ཡ་དང་། དཔལ་མགོན་ད་དབང་དུ་བསྡུ་ཡ་གི་ཨ་ནི་སྙན་ཞུ་དེ་ལ་ཨ་ནི་དོགས་པ་སྤུ་ཙམ་ཡང་མེད་པའི་སྒང་ནས་ཨ་ནི་ངོས་ལེན་བྱེད་ཡ་རེད། ད་འདིས་གསལ་བོ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ག་རེ་བྱས་དེ་འདྲ་བྱས་རེད་ཟེར་ན། རྒྱུ་མཚན་ད་ད་ལྟ་ཆིན་སྲིད་གཞུང་གིས་གསལ་བོ་ཤེས་ཀྱི་ཡོད་ཡ་དེ་དཔལ་མགོན་ལ་ད་ཐབས་ཤེས་ཅི་ཡང་མེད་ཡ། དཔལ་མགོན་གྱི་ཐོག་ལ་ནི་ཐབས་ཤེས་ཅི་ཡང་མེད་པ་དེ་ཨ་ནི་གསལ་བོ་ཤེས་ཀྱི་ཡོད་རེད། ད་མུ་མཐུད་དུ་ཨ་ནི་ཁོ་རང་དང་ག་རེ་ཟེར་འགལ་བ་བྱས་དེ་འདྲ་བྱས་ཡ་ན། ཨ་ནི་དངུལ་གྱི་འགྲོ་སོང་དང་ཨ་ནི་བློན་ཆེན་ཁ་ཤས་ཀྱི་མགོ་ ཡང་འགྲོ་སོང་ཆེན་དངུལ་གྱི་འགྲོ་སོང་གཏོང་དགོས་པ་མ་ཚད་ཡང་བློན་ཆེན་ཁ་ཤས་ཀྱི་མགོ་གི་འགྲོ་སོང་གཏོང་དགོས་ཡ་དེ་གསལ་བོ་ཤེས་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ད་ལྟ་ད་རྒྱལ་པོ་དང་བློན་ཆེན་གྱི་བར་ལ་ཨ་ནི་སྡེ་ཁག་འཁྲབ་ཀྱི་ཡོད་རེད། སྡེ་ཁག་འཁྲབ་ནས་ཨ་ནི་དེ་ད་ཡིག་ཆ་དེ་ཚོ་ཡིན་མདོག་མདོག་གི་ཨ་ནི་དེ་འདྲ་གི་བརྗོད་བྱ་དེ་འདྲ་བཟོ་ཡ་རེད། འདི་འདྲ་བྱས་ཡ་ཡིན་ན་ཨ་ནི་ཁོ་རང་ཚོ་གི་ད་གི་ངོ་སོ་དེ་སྲུང་ཡོད་ཡ་གི་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་ལྟ་བ་ནས་ལོ་རྒྱུས་ལྟ་བ་ཟེར་ན་འདྲ། ལོ་རྒྱུས་ཀྱི་རིན་ཐང་ལྟ་ཚུལ་འདི་བལྟས་ཡ་ཡིན་ན། ཨ་ནི་ཆིན་སྲིད་གཞུང་གི་ལས་སྟངས་དེ་ཨ་ནི་ག་རེ་ཟེར་དགོས་རེད། སོ་སོ་གི་ངོ་སོ་སྲུང་ཡ། སོ་སོའི་ངོ་སོ་རང་གི་ཆེད་དུ་བྱས་པ་ཙམ་མ་ཡིན་པར་ཨ་ནི་བདག་དབང་ཟེར་ཡ་དེ་སྲུང་སྐྱོབ་བྱས་ཡོད་ཡ་ངོས་འཛིན་བྱེད་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ད་རྗེས་ཕྱོགས་ནས་ཨ་ནི་ཆིན་སྲིད་གཞུང་དང་རྒྱ་ནག་དམར་ཤོག་གི་ད་ལྟ་ལུང་འདྲེན་201དང་ལུང་འདྲེན་215ལ་སོགས་པ་གི་བརྗོད་བྱ་དེ་བེད་སྤྱོད་བྱས་ནས། ད་དཔེར་ན་བརྗོད་བྱ་དེའི་ནང་ལོགས་ནས་ཨ་ནི་ཁྱོད་ལ་གུ་ཡངས་བྱེད་ཡ་ཡིན། ཉེས་པ་གཏང་གི་མིན། ཨ་ནི་ཁྱོད་རང་གིས་ཨ་ནི་འགྱོད་བཤགས་བྱས་ནས་ཨ་ནི་མུ་མཐུད་དུ་ཨ་ནི་བོད་པ་ལ་ཐུགས་སྐྱོང་གནང་རོགས་གནང་ཟེར་ཡ་གི་ཚིག་འདི་ཚོ་བེད་སྤྱོད་བྱས་ནས། ཨ་ནི་ངོ་ཚ་སྤུ་ཙམ་ཡང་མེད་པའི་སྒོ་ནས་ག་རེ་བསྒྲགས་ཀྱི་ཡོད་རེད་ན། ཉག་རོང་སྲིད་དབང་དེ་ཨ་ནི་ད་མན་ཇུ་གི་དབང་སྒྱུར་བྱེད་ཡ་དང་མན་ཇུ་གི་མངའ་ཁོངས་ལ་བཅུག་སོང་ཡ་དེ་འདྲ་བཤད་ཀྱི་ཡོད་རེད། ངོ་ཚ་སྤུ་ཙམ་མེད་པའི་སྒོ་ནས་ཨ་ནི་འདི་འདྲ་བཤད་ཀྱི་ཡོད་རེད། ད་བདུན་པ་ལྟ་བུ་མཚོན་ན། དོན་ཚན་བདུན་པ་ལྟ་བུ་མཚོན་ན། ལུང་འདྲེན་202ནས་ལུང་འདྲེན་207གིས་ག་རེ་བསྟན་གྱི་ཡོད་རེད་ན། ཨ་ནི་མེས་རྒྱལ་དབུས་སྲིད་གཞུང་གི་མན་ཇུ་སྲིད་གཞུང་གི་ཡིག་ཆ་ལྟར་ན། ཉག་རོང་སྨད་མ་དཔལ་མགོན་གྱི་ཉེས་པ་ག་རེ་རེད་ན། ག་ཨ་ནི་ཁོ་རང་གིས་ཨ་ནི་ཆིན་སྲིད་གཞུང་གི་དམག་མི་ལ་འཕྲོག་བཅོམ་བྱས་ཡ། ཁ། དཔལ་མགོན་གྱིས་ཨ་ནི་ད་ལྟ་ད་འཕྲོག་བཅོམ་བྱེད་མཁན་གྱི་རྟེའུ་འཛིན་བཟུང་མ་བྱས་ཡ་དང་། ཡར་མ་ཕུལ་ཡ་དང་། ཨ་ནི་ད་ག་ནང་བཞིན་ད་ལྟ་འཕྲོག་བཅོམ་བྱས་ཡ་གི་དངོས་པོ་ཡ་ཆ་ཚང་ཡར་སྤྲོད་མ་བྱས་པ། ག་ཨ་ནི་གོང་མའི་དམག་ལ་ངོ་རྒོལ་བྱས་ཡ། ཕར་རྒོལ་བྱས་ཡ། ད་དེ་ཚོ་ཚང་མ་ཉེས་པ་ཆགས་ཀྱི་ཡོད་རེད། ད་དཔལ་ཡོན་ལྡན་པའི་སྤྱི་ཚོགས་ཤིག་གི་ནང་ལོགས་ནས་ནི་གུ་ཡངས་ཟེར་ཡ་དེ་གི་རྩ་འཛིན་ག་རེ་རེད་ཟེར་ན། ཨ་ནི་གུ་ཡངས་བྱེད་ཡུལ་གྱི་ཉེས་ཅན་དེ་གིས་ཁོ་རང་གི་དེ་སྔོན་གྱི་བྱ་སྤྱོད་དེ་ལ་ཨ་ནི་འགྱུར་བ་གཏོང་ཐབས་མེད་པ། ཡིན་ན་ཡང་། ཨ་ནི་ཉེས་ཅན་ཁོ་རང་གི་ནུས་པ་དང་ཁོ་རང་གི་ནུས་པ་གི་ཡོད་པའི་ཁྱབ་ཁོངས་ནང་ལོགས་ནས་ཁོ་རང་ནུས་པ་ཡོད་པའི་ཡོད་པ། ནུས་པ་ག་ཚད་ཡོད་པ་དེ་གཞི་བཞག་བྱས་ནས་ཨ་ནི་གུན་གསབ་སྤྲད་པ་དེ་འདྲ་ཅིག་ལ། དེ་ཨ་ནི་གུ་ཡངས་ཀྱི་ད་གཞི་རྩ་འདྲ་བོ་དེ་འདྲ་ཆགས་ཀྱི་ཡོད་རེད། ད་དེ་དཔེ་གཅིག་བཞག་ཡིན་ན། དཔེར་ན་རྐུ་འཕྲོག་ཡང་ན་ལྐོག་ཟ་རུལ་སུངས་ལ་སོགས་པ་གི་ཉེས་པ་ཡིན་ན། སྤྱིར་བཏང་ཡིན་ན་ཨ་ནི་ཁོ་རང་ཚོ་ལ་ད་ཉེས་ཆད་གཏོང་ཡ་མ་ཚད། ཨ་ནི་ཁོ་རང་ཚོ་ལྐོག་ཟ་བྱེད་ཡ་དང་རྐུ་ཡ་དང་། མགོ་སྐོར་བཏང་ནས་རག་རྒྱུ་གི་དངོས་རྫས་དེ་ཚོ་ཚང་མ་ཕྱིར་སྤྲོད་བྱེད་ཀྱི་ཡོད་རེད། གལ་ཏེ་ཁོ་རང་ཚོ་ལ་གུ་ཡངས་བཏང་ཡིན་ན། ཨ་ནི་ད་ཉེས་ཅན་ཁོ་རང་གིས་འཕྲོག་བཅོམ་བྱེད་ཡ་གི་དང་རྐུ་ཡ་དང་མགོ་སྐོར་བཏང་ཡ་དངོས་པོ་དེ་ཚོ་ཨ་ནི་ཡར་སྤྲོད་བྱས། ཨ་ནི་དེ་ནས་ཁོ་རང་ལ་ཉེས་པ་བཏང་ཡ། ཉེས་པ་མེད་པར་གུ་ཡངས་བཏང་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་། ཨ་ནི་ཉེས་ཅན་ཁོ་རང་གིས་ཉེས་ཅན་ཁོ་རང་ལ་ཨ་ནི་འཕྲོག་བཅོམ་བྱེད་ཡ་གི་དངོས་པོ་ཁོ་རང་ལ་ཉར་ཆོག་ཡ་གི་ཉར་ཆོག་ཡ་ཟེར། དེ་འདྲ་བྱས་ཡིན་ན་ཨ་ནི་ཁོ་རང་ལ་ད་གུ་ཡངས་ཟེར་ཡ་དེ་མ་རེད། དེ་ལས་ཨ་ནི་ཁོ་རང་དང་ད་ཕྱི་རྐྱེན་ངན་འབྲེལ་བྱེད་ཡ་གི་ཨ་ནི་དེ་འདྲ་གི་གནས་སྟངས་ཆགས་ཀྱི་ཡོད་རེད། ད་ད་ལྟ་ཨ་ནི་ཉག་རོང་སྨད་མ་དཔལ་མགོན་ཨ་ནི་དབང་དུ་བསྡུ་ཡ་ཡིན་ཟེར་གི་རེད། ཨ་ནི་དེ་མ་ཚད་ཨ་ནི་ཆན་ལུང་གིས་ཁོ་རང་ལ་གུ་ཡངས་བཏང་བ་ཡིན་ཟེར། ཨ་ནི་གོང་གི་ད་ག་བ་དང་། ག་བ་དང་ག་བ་ཉེས་ཅན་གཉིས། ཉེས་པ་གཉིས་དང་ད་ག་ནང་བཞིན་ཁ་བ་གི་ཉེས་པ། ཨ་ནི་ད་ལྟ་གི་ཉེས་ཅན་གཙོ་བོ་ཡ་འཛིན་བཟུང་མ་བྱས་དང་ཡ་མ་སྤྲད་ཡ། དེ་ཚོ་ནང་ལོགས་ནས་ཨ་ནི་གལ་ཏེ་གསུམ་པ་གཉིས་པ་དེ་ཨ་ནི་གུ་ཡངས་བཏང་པའི་དབང་དུ་བཏང་ན། དེ་ག་རེ་རེད་ཟེར་ན་གུ་ཡངས་བྱེད་ཡས་གི་ཁོ་རང་གི་དེ་སྔོན་གྱི་བྱ་སྤྱོད་དེ་ཨ་ནི་འགྱུར་བ་བཏང་མ་ཐུབ་ཡས་དེ་ལ་ཨ་ནི་གནས་ལུགས་ཡོད་རེད། ཡིན་ན་ཡང་། ཐོག་མའི་དུས་སུ་ཨ་ནི་ཁོ་རང་འཕྲོག་བཅོམ་བྱེད་མཁན་དང་ཨ་ནི་འཕྲོག་བཅོམ་བྱེད་ཡག་གི་ཨ་ནི་དངོས་པོ་དེ་ཚོ། ཨ་ནི་ཕྱིར་ད་ག་རེ་ཟེར་དགོས་རེད། ཕྱིར་ལེན་ཡག་གི་ཨ་ནི་དེ་འདྲ་ནུས་པ་མེད་པའི་སྐབས་སུ། ཨ་ནི་ཁོ་རང་ལ་མ་མཐའ་ཡིན་ན་ཡང་ད་ལྟ་འཕྲོག་བཅོམ་བྱེད་རྒྱུའི་དངོས་པོ་དེ་ཚོའི་ཚབ་ཏུ་ཨ་ནི་གུན་གསབ་ཅིག་སྤྲད་དགོས་རེད་བ་ཟེར། ཨ་ནི། ཡིན་ན་ཡང་ད་ཆིན་སྲིད་གཞུང་གིས་ད་ལྟ་ག་རེ་ཧ་གོ་གི་ཡོད་པ་རེད་ཟེར་ན། ཁོ་རང་གིས་ད་ལྟ་པན་གོང་ལ་ཨ་ནི་ཅི་ཡང་བྱེད་མི་ཐུབ་པ། པན་གོང་ལ་གནོན་ཤུགས་སྤྲད་ཡག་གི་ནུས་པ་གཅིག་ཡང་མེད་པ་ཧ་གོ་བའི་སྐབས་སུ། ཨ་ནི་ཁོ་རང་གིས་ད་ཨ་ནི་གུན་གསབ་གཅིག་ཡང་ལེན་མ་ཐུབ་པ་ཧ་གོ་བའི་སྐབས་སུ་ཨ་ནི་ཁོ་རང་གིས་ད་ལྟ་ད་འཕྲོག་བཅོམ་བྱེད་ཡག་དངོས་པོ་གི་རིན་གོང་ཡང་ཤེས་གི་མེད་ཡ། དེ་འདྲ་ཡིན་རུང་ཨ་ནི་ཁོ་རང་མ་མཐའ་ཡང་ད་ཅིག་འཕྲོག་བཅོམ་བྱེད་ཡག་གི་དངོས་པོ་དང་ད་དངོས་རྫས་གི་རིན་ཐང་དེ་ཅིག་རིན་ཐང་ག་ཚད་ཡིན་ན་དང་དེ་གི་ཚད་གཞི་ག་ཚད་ཅིག་ཡིན་ན་དེ་འདྲ་གསལ་བོ་ཤེས་དགོས་པ་རེད་བ། མ་མཐའ་ཡང་ད་དེ་ཚོ་ཕར་བཞག་ད་མན་ཇུ་གི་དམག་མི། སྤྱི་བཏང་གི་དམག་མི་དང་འབངས་མི་སེར་ག་ཚད་ཅིག་ཤི་ཡ་ན། དེ་ཚོ་ཅིག་ཕར་ཤེས་དགོས་ཡ་དེ་འདྲ་ཆགས་དགོས་རེད་བ། ཡིན་ན་ཡང་ད་ད་ལྟ་ཨ་ནི་ཆིན་སྲིད་གཞུང་དང་ཆན་ལུང་གིས་ཐ་ན་ཨ་ནི་ངོ་མ་འཕྲོག་བཅོམ་བྱེད་ཡ་དངོས་པོའི་སྐོར་ཨ་ནི་ཚིག་གཅིག་གླེང་ཐུབ་ཀྱི་ཡོད་མ་རེད། དེ་མ་ཚད་ད་གླེང་མ་ཐུབ་པ་མ་ཟད་ད་གླེང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ད་གུན་གསབ་སྤྲད་དགོས་ཡ་ལ་སོགས་པ་ད་དེ་ལས་བཤད་མ་དགོས་པ་ཅིག་རེད། ད་འདི་ལ་ཨ་ནི་འགྲེལ་བཤད་རྒྱག་ཡ་དེ་གི་ད་འགྲེལ་བཤད་བྱས་ན་ཨ་ནི་ད་འགྲེལ་བཤད་རྒྱག་ཆོག་ཡ་དེ་ག་འདྲ་ཅིག་རེད་ཟེར་ན། ཨ་ནི་ཆིན་སྲིད་གཞུང་གི་ཁོ་རང་ཚོ་གི་ག་རེ་ཧ་གོ་བ་རེད་ཟེར་ན། ཐོག་མ་ཉིད་ནས་ད་ལྟ་ཉེས་པ་འདི། ཉེས་པ། པན་གོང་གི་ཉེས་པ་དེ་ཐོག་མཐའ་བར་གསུམ་དུ་ཨ་ནི་དབུས་གཞུང་གི་ཨ་ནི་བཟོ་རྒྱུ་ཡིན་པ་དང་། ཨ་ནི་བཟོས་ནས་ཨ་ནི་དེ་བེད་སྤྱོད་བྱས་ནས་ཨ་ནི་གཅིག་གྱུར་བྱེད་ཡག་གི་ད་ཁ་གཡར་ས་འདྲ་བོ་ཅིག་ཡིན་པ་དང་། དེ་ནས་ད་ག་རེ་ཕྱི་ལོགས་མངོན་རེད་ན། ཆིན་སྲིད་གཞུང་གི་བོད་རིགས་ས་ཁུལ་གྱི་ལ་བཅངས་པའི་ཨ་ནི་གཡོ་སྒྱུ་དང་གཡོ་སེམས་དེ་ཨ་ནི་གསལ་བོ་མཚོན་པ་རེད། ད་ལུང་འདྲེན་གཉིས་ཚེག་16་པ་འདིའི་གི་ཡོང་ཁུངས་དེ་ཨ་ནི་ཆིང་གི་དངུལ་ཁུག་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཀྱི་ཆ་གསུམ་པ་དེབ་གསུམ་པ། ཤོག་གྲངས་1288་ནས་1289། ཆན་ལུང་ཁྲི་ལོ་24་ཟླ་བདུན་པ། སྤྱི་ལོ་1759་ཟླ་བ་9་པའི་ཚེས་20་ཉིན། ད་སི་ཁྲོན་སྤྱི་ཁྱབ་དང་ཐི་ཐོ། སི་ཁྲོན་སྤྱི་ཁྱབ་ཁེ་ཐེ་ཟེར་ཡ་དང་ཨ་ནི་ད་ལྟ་ཐི་ཐོ་ཡུས་ཀྲེན་ཆི་ཟེར་ཡ་ཁོ་རང་ཚོ་གི་སྙན་ཞུ་ཕུལ་རྒྱུ་རེད། ཨ་ནི་ད་ཉག་རོང་བར་མ་གི་ཨ་ནི་ཡུལ་དཔོན། ཨོམ་ཀྲིན། ད་འདི་སྒྲ་དེ་སྒྲ་སྒྱུར་ཚན་ལས་དེ་མིང་དེ་བོད་ཡིག་ནང་ད་ལྟ་ག་རེ་ཡིན་ན་ཧ་གོ་མི་འདུག་ཨོ་རྒྱན་ཟེར་ན་མིན་ཡང་འདྲ་བོ་ཅིག་འདུག་ཡིན་ནའི་ད་གསལ་བོ་ཤེས་མི་འདུག་ཟེར་ཡ་དེ། ཁོ་རང་གི་སྤུན་མཆེད་བུ་བསོད་ནམས་མགོན་པོ་ཟེར་ཡ་དེ་གི་སྲས་རེད་ཟེར། བསོད་ནམས་མགོན་པོ་སྲས་རེད་ཟེར། ད་ལོ་ང་ཚོ་གིས་ཨ་ནི་མི་སྣ་མངགས་ནས་ཨ་ནི་དེ་ལ་བརྟག་དཔྱད་བྱེད་ཡ་ཡིན། ད་ནོར་ལྡན། ད་ནོར་བུ་ནོར་ལྡན་ནོར། ད་ནོར་ལྡན་འདྲ་བོ་ཅིག་ཡིན་རྒྱུ་རེད་པ། ནོར་བུ། ནོར་ལྡན་ཟེར་གི་འདུག་ད་དེ་སྒྲ་སྒྱུར་འདྲ་བོ། དེ་ལས་ཨ་ནི་ཏག་ཏག་བོད་པ་ནང་ནས་བོད་སྐད་ནང་ནས་སྒྲ་དག་ཆ་ག་རེ་ནི་ཤེས་གི་མི་འདུག་ད་ནོར་བུ་ནོར་ལྡན་ནོར་འགྲུབ། དེ་ཚོ་མང་པོ་ཅིག་ལ་འཇུག་གང་ལྟར་ཀྱང་ད་འདི་གི་ཡུལ་དཔོན་ཉག་རོང་བར་མ་གི་ཡུལ་དཔོན། ད་ཁོ་རང་གི་སྤུན་ཀྱག་གི་བུ་བསོད་ནམས་མགོན་པོ་བསད་བཞག་རེད། ད་ད་ལྟ་ཁོ་རང་གི་སྐྱེ་དམན་གྱིས་བཤད་ཡ་ལྟར་ན་ཨ་ནི་ད་ཉག་རོང་ཞོལ་མ། ཉག་རོང་སྨད་མ་གི་ནང་ནས་ཉག་རོང་ཞོལ་མ་གི་ཨ་ནི་ཡུལ་དཔོན་དཔལ་མགོན་གྱིས་དེ་གོ་སྒྲིག་བྱས་ཡ་རེད། དེ་ལག་བསྟར་བྱས་ཡ་རེད་ཟེར། བསད་ཡ་དེ་ཁོ་བྱས་ཡ་རེད་ཟེར། ཡིན་ན་ཡང་དཔལ་མགོན་གྱིས་ད་ལྟ་ངོས་ལེན་བྱེད་ཀྱི་མི་འདུག་ངོས་ལེན་བྱེད་ཀྱི་མི་འདུག་དེ་འདྲའི་སྒང་ལ་ད་བྱིའུ་མ་རྩད་གཅོད་བྱེད་ཡ་དེ་སྟབས་བདེ་བོ་མི་འདུག་ཟེར། དེ་འདྲ་སྙན་ཞུ་བྱེད་ཀྱི་འདུག་དེ་ལ་གོང་མ་བཀའ་ག་རེ་གནང་འདུག་ཟེར་ན། དེ་ད་ག་སེ་རེད་བ་ཟེར། དེ་དེ་འདྲ་ཅིག་རེད་བ་ཟེར། ད་དེ་不过如此而已ད་ག་རེ་བྱེད་དགོས་རེད། ད་དེ་དེ་འདྲ་ཅིག་རེད་བ་ཟེར་ཡ་འདྲ་བོ་ཅིག་རེད། ད་ཁ་སྐད་ནང་ནས་བཤད་ན་དེ་དེ་འདྲ་འདྲ་བོ་ཅིག་རེད་བ་ཟེར། ད་དེ་གལ་ཆེན་པོ་མིན་ཡ་བྱེད་དགོས་རེད། དེ་ཡ་མེད་འདྲ་བོ་ཡིན་པ་དེ་གནད་འགག་ཅིག་མིན་པ། དེ་ནི་དེ་ལྟར་ཅན་རེད་ཟེར། ད་དེ་དེ་འདྲ་རེད་འདྲ་བོ་ཅིག་རེད་ཟེར། དེ་འདྲ། ད་དེ་ལ་དབྱེ་ཞིབ་བྱས་དུས་སྒང་ལ། དབྱེ་ཞིབ་དོན་ཚན་གཉིས་བྱས་འདུག་དང་པོ་དེ། ད་ལྟ་གི་གོང་གི་ལུང་འདྲེན་འདི་གི་དོན་རྐྱེན་འདི་བྱུང་ཡ་དེ། ཨ་ནི་ལུང་འདྲེན་2་ཚེག་15གི་ལོ་10གི་རྗེས་ལ་རེད། གོང་གི་ལུང་འདྲེན་2་ཚེག་2ནས་2་ཚེག་15བར་རེད། ད་ག་རེ་བསྟན་ཡོད་རེད་ན། དེའི་དེ་སྔོན་ད་ཉག་རོང་སྨད་མ་དང་ད་ལི་བརྒྱ་ཕྲག་ཡོད་ས་གི་ས་ཁུལ་ནས་ཨ་ནི་ཆིང་སྲིད་གཞུང་གི་དམག་མིས་འཕྲོག་བཅོམ་བྱས་ཡ་རེད། ཨ་ནི་ཆིང་གི་དཔོན་རིགས་དེ་ཚོ་གིས་ཡ་སྙན་ཞུ་ཕུལ་ཡ་ལ། སྙན་ཞུ་ནང་ལོགས་ནས་ཨ་ནི་ཆིང་གི་དམག་མི་དེ་ཚོ་ལ་ཅིག་རྨས་སྐྱོན་བྱུང་བ་ལ་སོགས་པ་ཡང་ན་ཤི་ཡ་ལ་སོགས་པ་རྩ་བ་ནས་མི་འདུག་ཟེར། ཡིན་ན་ཡང་ཆིང་སྲིད་གཞུང་གི་བུ་དེ་ག་རེ་སོང་དཔལ་མགོན་ཡིན་པ། དཔལ་མགོན་དེ་ཨ་ནི་དཔལ་མགོན་ཉེས་ཅན་ཡིན་པ་བུ་དེ་མཐའ་གཅིག་ཏུ་ཨ་ནི་ཁོ་རང་ཚོ་དེ་ཡིན་པ་ངོས་འཛིན་བྱས་ཡོད་རེད། ཡིན་ན་ཡང་ད་གཞུང་ཡིག་མང་པོ་ཅིག་ནང་ལོགས་ནས་ཨ་ནི་གཞུང་ཡིག་དཔེ་མང་པོ་ཡོད་རེད། མང་པོ་དེ་ཚོའི་ནང་ལ་ཡིག་འབྲུ་གཅིག་གི་ཨ་ནི་ད་ལྟ་གི་དཔལ་མགོན་ཡིན་ཡག་གི་ཁུངས་སྐྱེལ་དང་བདེན་དཔང་དང་དཔང་རྟགས་གཅིག་ཡང་བཀོད་མི་འདུག་ཟེར། ཨ་ནི་དེ་འདྲ་དཔང་རྟགས་ལ་སོགས་པ་གཅིག་ཡང་མེད་པའི་སྐབས་སུ་ཨ་ནི་ཆིང་སྲིད་གཞུང་གི་གོ་སྐབས་དེ་ཟིན་ནས་ཨ་ནི་ད་དམག་ཆེན་པོ་དྲངས་པ་རེད་ཟེར། དེ་མ་ཚད་ཨ་ནི་ཆིང་གོང་མ་གི་ད་གོང་མའི་བཀའ་གི་ནང་ཡང་ནས་བསྐྱར་དུ་ཨ་ནི་ད་ལྟ་དཔལ་མགོན་ངེས་པར་དུ་བསད་དགོས་ཡ་མ་ཚད་ཨ་ནི་དཔལ་མགོན་གི་སྐྱེ་དམན་དང་དཔལ་མགོན་གི་བུ་ལ་སོགས་པ་ཡང་བསད་དགོས་ཡ་གི་དེ་འདྲ་བཀའ་གནང་གི་ཡོད་རེད་ཟེར། ཨ་ནི་དེའི་རྗེས་སུ་ཨ་ནི་ད་ཕ་དཔལ་མགོན་ལ་དམག་དྲངས་ནས་ཨ་ནི་ཉག་རོང་ལ་དམག་དྲངས་ནས་བླ་མ་ཁྱི་ཡི་སྐབས་སུ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ད་ཡང་ག་རེ་བྱེད་དགོས་རེད་ཟེར་ན། ད་ཁྱོད་རང་གིས་མུ་མཐུད་དུ་ཨ་ནི་བོད་པ་དེ་ཚོ་ལ་ཨ་ནི་གཟིགས་སྐྱོང་གནང་རོགས་གནང་ཞེས་དེ་འདྲ་བྱེད་དགོས་རེད། ཨ་ནི་ད་ད་ལྟ་ཉག་རོང་སྨད་མ་གི་ད་ཉིང་ཁྲི་མཉམ་དུ་ཡོད་ཡ་གི་ཉག་རོང་བར་མ་གི་ཡུལ་དཔོན་མི་གིས་བསད་བཞག་རེད། ད་འདི་མི་གི་སྲོག་དང་འབྲེལ་བ་ཡོད་ཡ་གི་དོན་རྐྱེན་ཅིག་བྱུང་བ་རེད། དེ་མ་ཚད་ཨ་ནི་ད་ཤི་མཁན་གི་སྐྱེ་དམན་གི་ད་ལྟ་གི་དོན་རྐྱེན་འདི་བཟོ་མཁན་དེ་ཨ་ནི་དཔང་རྟགས་ཡོད་རེད། དཔང་རྟགས་ད་བདེན་དཔང་བྱས་ནས་ཨ་ནི་ད་ལྟ་གི་དཔལ་མགོན་གི་ད་ལྟ་གི་ད་མི་བསད་ཡ་འདི་དཔལ་མགོན་གིས་བྱས་ཡ་རེད། བྱེད་རྒྱུ་རེད་ཟེར་ནས་ཨ་ནི་བདེན་དཔང་བྱས་ཡོད་རེད་ཟེར། ཨ་ནི་ཡིན་ན་ད་ཆིང་གི་དཔོན་རིགས་དེ་ཚོས་ག་རེ་བྱེད། སྙན་ཞུ་ན་ག་རེ་བྱེད་དགོས་རེད་ཟེར་ན། དཔལ་མགོན་ལ་དོན་དག་འདིའི་སྐོར་ཨ་ནི་རྩད་གཅོད་གཏིང་ཟབ་པོ་བྱེད་ཡ་སྟབས་བདེ་བོ་མི་འདུག་ཟེར། དེ་འདྲ་བྱེད་དགོས་རེད། ཨ་ནི་ཆན་ལུང་གོང་མ་གིས་ཨ་ནི་དེ་ལས་དཔེ་དེ་ད་ལས་སླ་བོ་ད་དེ་དེ་འདྲ་ཅིག་རེད་བ་ཟེར། ཨ་ནི་དེ་འདྲ་གི་ལན་གནང་ཡོད་རེད་ཟེར། ད་དེའི་སྔོན་ལ་བན་དགོན་ལ་དཔེ་དེ་ཉེས་ཆད་གཅོད་ཐུབ་ཀྱི་རེད་ཟེར། ཉེས་ཆད་གཅོད་ཐུབ་ཡ་རེད་ཟེར། ཨ་ནི་དེ་འདྲ་གི་སེམས་བློ་འཁོར་ནས་དེ་འདྲ་གི་ཡིད་ཆེས་ཅིག་གི་དབང་གིས་ཨ་ནི་དོན་དག་ཆུང་ཆུང་དེ་ཆེན་པོ་བཟོས་ཡ་རེད་ཟེར། ཨ་ནི་ད་དམག་ཆེན་པོ་དྲངས་ཏེ་ཨ་ནི་བན་དགོན་ལ་ཉེས་ཆད་བཅད་ནས་བན་དགོན་ལ་ཉེས་ཆད་བཅད་ཡ་ལས་སླ་བོ་མེད་པ་ཧ་གོ་ནས། ད་ད་ལྟ་མི་བསད་ཡ་གི་དོན་རྐྱེན་བྱུང་ན་ཡང་དེ་ལ་འདྲི་གཅོད་དང་དེ་རྩད་གཅོད་བྱེད་ཀྱི་ཡོད་མ་རེད་ཟེར། འདི་གི་ཨ་ནི་ཆིན་རྒྱལ་ཁབ་འདི་གི་དཀར་ནག་གི་དབྱེ་བ་མེད་པ་དང་། ཨ་ནི་ག་རེ་ཟེར། ག་རེ་ཟེར་དགོས་རེད། མི་ཡག་ག་དེ་ཚོ་ལ་ཉེས་ཆད་བཅད་ཡ། མི་ཡ་རབས་ལ་ཉེས་ཆད་བཅད་ཡ་དང་མ་རབས་ལ་ཞེད་སྣང་བྱེད་དགོས་ཡ་དེ་འདྲ་གི་ནི་ཨ་ཁེ་བོ་གི་ཨ་ནི་ཀུན་སྤྱོད་ཅིག་མཚོན་གི་ཡོད་རེད་ཟེར། བོད་པ་ལ་མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་ད་ག་རེ་ཟེར་དགོས་རེད། མི་རིགས་ཀྱི་ལ་རྒྱ་ཏོག་ཙམ་ཡོད་པའི་དབང་དུ་བཏང་ན། འདི་ལྟ་བུའི་ཨ་ནི་རྒྱལ་ཁབ་ན་འདྲ། འདི་ལྟ་བུའི་ཨ་ནི་བདག་པོ་རྒྱལ་ཁབ་དང་གཅིག་གྱུར་བྱེད་ཀྱི་རེད་པས། ད་དེའི་དབང་འོག་ལ་བསྡད་ཀྱི་རེད་པས་ཟེར་ཡ། དེ་འདྲ་གི་རྒྱལ་ཁབ་ཅིག་གི་དབང་འོག་མངའ་འོག་ནས་བསྡད་ཀྱི་རེད་པས་ཟེར་ཡ་དེ་ད་དྲི་བ་རེད། ད་དོན་ཚན་གཉིས་པ་དེ། གོང་གི་ལེའུ་གཉིས་པ་ནང་ནས་ག་རེ་བསྟན་ཡོད་རེད་ན། ཆིན་སྲིད་གཞུང་དང་རྒྱ་ནག་དམར་ཤོག་གི་ལོ་རྒྱུས་སྨྲ་བ་ཚང་མ་གི་གཅིག་གྱུར་གྱི་ངང་ནས་གཅིག་མཐུན་གྱི་ངང་ནས། ཕྱི་ལོ་1750་ཐམ་པ་གི་ལོ་ཨ་ནི་ཆིན་བཙན་རྒྱལ་གྱིས་བོད་ཀྱི་རྒྱལ་པོ་ལྐོག་གསོད་བྱེད་ཡ་གི་བྱ་སྤྱོད་དེ་ལ་ཨ་ནི་བསྟོད་བསྔགས་བྱེད་ཀྱི་ཡོད་རེད། ད་ད་རེས་ཀྱི་ཚན་པ་འདིའི་ནང་ལོགས་ཡང་ག་རེ་བསྟན་ཡོད་རེད་ན། བན་དགོན་ལ་དང་པོ་ཨ་ནི་འཕྲོག་བཅོམ། ཆིན་གྱི་དམག་མི་ལ་འཕྲོག་བཅོམ་བྱེད་མཁན་གྱི་ཉེས་པ་དེ་ཚུད་ཡོད་རེད། ཨ་ནི་ཆིན་སྲིད་གཞུང་དང་རྒྱ་ནག་དམར་ཤོག་གི་ལོ་རྒྱུས་སྨྲ་བ་ཚང་མ་གི་གཅིག་གྱུར་གྱི་སྒང་ནས་ཨ་ནི་བན་དགོན་ལ་ཨ་ནི་ཉེས་འཛུགས་དང་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ཡིན་ན་ཡང་བན་དགོན་གྱི་ལ་ཨ་ནི་ད་ག་རེ་ཟེར་དགོས་རེད། ཉག་རོང་བར་མ་གི་བོན་པོ་བསད་ཡ་གི་ཨ་ནི་བསད་ཡ་གི་དེ་འདྲ་གི་གནས་སྟངས་བྱུང་དུས་སྒང་ལ། ཨ་ནི་ཆིན་སྲིད་གཞུང་དང་རྒྱ་ནག་དམར་ཤོག་གི་ལོ་རྒྱུས། བོད་ཀྱི་ལོ་རྒྱུས་སྨྲ་བ་ཚང་མ་གཅིག་གྱུར་གྱི་ངང་ནས་ཨ་ནི་ཚིག་གཅིག་བརྗོད་ཀྱི་ཡོད་མ་རེད། ད་འདི་འདྲ་ཅིག་ཡིན་དུས་སྒང་ལ་འདི་ལྟ་བུའི་ད་མི་འདི་དག་གིས་ཨ་ནི་ཀུན་སྤྱོད་ཀྱི་ལྟ་བ་དེ། ཨ་ནི་ད་ཁྱིམ་མཚེས་རྒྱལ་ཁབ་ཀྱི་འགོ་ཁྲིད་དེ་ཚོ་ལྐོག་གསོད་བྱེད་ཡ་དེ་ཨ་ནི་ཅིག་དྲང་བདེན་དང་དེ་འོས་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་པས་ཟེར་དྲི་བ་རེད། འོ་ཡ། ད་མཐའ་མཇུག་དེ་དོན་ཆུང་ཅིག་གོ་འདུག་འདི་གི་ནང་ལོགས་ནས་ད་ལུང་འདྲེན་215་ནས་216་བར་དུ་ག་རེ་བསྟན་འདུག་ཟེར་ན། ཕྱོགས་གཅིག་ནས་ཆིན་སྲིད་གཞུང་གི་སོ་སོ་གི་ངོས་འཛིན་དེ། བན་དགོན་གྱིས་མུ་མཐུད་དུ་ཁོ་རང་གི་རིགས་རུས་གཅིག་པ་གི་ཨ་ནི་མི་དེ་ཚོ། ས་གནས་ཀྱི་མི་དེ་ཚོ། ས་གནས་མི་དེ་ཚོ་ལ་དང་ས་གནས་ལ་ཨ་ནི་མུ་མཐུད་དུ་དབང་སྒྱུར་བྱེད་ཡ་དང་། ཕྱོགས་གཞན་གཅིག་ནས་ཨ་ནི་ཆིན་སྲིད་གཞུང་གི་སྙན་ཞུ་དང་གོང་མའི་བཀའ་ཡིག་གི་ནང་ནས་ནི་ད་རྒྱུ་མཚན་དང་གནས་ལུགས་ཁུངས་ལུང་ཅི་ཡང་མེད་པའི་བརྗོད་བྱ་བསྟན་ཡོད་རེད། དེ་ག་རེ་རེད་ན། བན་དགོན་གྱི་རྩ་བ་ཉིད་ནས་ཨ་ནི་ཆིན་སྲིད་གཞུང་ལ་མགོ་བཏགས་ཡོད་མ་རེད། ཨ་ནི་ཆིན་སྲིད་གཞུང་མངའ་ཁོངས་ལ་ངོས་ལེན་བྱས་ནས་ཨ་ནི་མངའ་ཁོངས་ལ་ཡོང་ཡོད་དེ་འདྲ་རྩ་བ་ནས་ཆགས་ཡོད་མ་རེད། དེ་ཡིན་པའི་ཆ་ནས་ད་རང་བསྟོད་ཀྱི་རང་བསྟོད་ད་མན་ཇུ་རང་གི་རང་བསྟོད་བྱེད་ཡ་གི་ཨ་ནི་རྒྱལ་ཁབ་ཆེས་དར་རྒྱས་ཆེན་པོའི་སྐབས་ཀྱི་ཆན་ལུང་གི་དུས་སྐབས་སུ་ཡང་། ཆིན་སྲིད་གཞུང་གི་ཐ་ན་སི་ཁྲོན་གྱི་ནུབ་རྒྱུད་ན་ཡོད་ཡ་གི་བོད་རིགས་ཀྱི་སྲིད་དབང་ཆུང་ཆུང་དང་ཨ་ནི་བོད་རིགས་ཀྱི་དབང་སྒྱུར་པ་ཆུང་ཆུང་དེ་འདྲ་ཅིག་ཨ་ནི་ཚོད་འཛིན་དང་དབང་དུ་བསྡུ་ཐུབ་ཀྱི་ཡོད་མ་རེད། ད་ཅིག་ སྲིད་དབང་ཆུང་ཆུང་དེ་ལས་རྒྱང་ཐག་རིང་བ། དེ་ལས་སྟོབས་ཤུགས་ཆེ་ཡ་གི་ཨ་ནི་ད་བོད་གཞུང་ལ་དབང་སྒྱུར་བྱེད་ཡ་དང་དེ་ལ་ཚོད་འཛིན་བྱེད་ཡ་ལ་སོགས་པ་ད་དེ་ལས་བཤད་མ་དགོས་པ་ཅིག་རེད། ད་ལུང་འདྲེན་གཉིས་ཚེག་15་ནས་གཉིས་ཚེག་16་གི་ནི་ག་རེ་བསྟན་ཡོད་རེད་ཟེར་ན། ཆིང་སྲིད་གཞུང་གི་ད་ཕྱིའི་རྒྱལ་ཁབ་མང་པོ་ཅིག་དཔེར་ན་ད་ཧོ་ལན། ཕོར་ཅུ་གལ་ལ་སོགས་པ་རྒྱལ་ཁབ་མང་པོ་ཅིག་ཨ་ནི་ཁོ་རང་གི་དབང་དུ་བསྡུ་ཡ་ཡིན། ཡང་ན་ཁོ་རང་ལ་མགོ་བཏགས་ཡ་ཡིན་ཟེར་ཡ་དེ་འདྲ་ཡིག་ཆ་ནང་བཀོད་ཡ་དེ་ཚོ་སོ་སོ་གི་བྲིས། སོ་སོ་གི་ད་སོ་སོ་གི་ག་རེ་ཟེར། བརྩམས། སོ་སོ་གི་འཁྲབ། ཨ་ནི་འཁྲབ་གཞུང་སོ་སོ་གི་བྲིས། སོ་སོ་འཁྲབ་མཁན་གི་དེ་འདྲ་གི་གནས་སྟངས་ཅིག་ཡིན་པ་མ་གཏོགས་ཨ་ནི་དེ་འདྲ་ཁུངས་ལུང་ཡོད་མ་རེད། དེ་གིས་ཨ་ནི་རྒྱལ་ཁབ་དེ་དང་དོན་དམ་པའི་ཨ་ནི་ཁོ་རང་ཚོ་དབང་དུ་བསྡུ་ཡ་དང་ཡང་ན་ཁོ་རང་ཚོ་ལ་མགོ་བཏགས་ཡ། དེ་འདྲ་ཅིག་ཆགས་ཀྱི་ཡོད། དེ་འདྲ་བདེན་དཔང་བྱེད་ཐུབ་ཀྱི་ཡོད་མ་རེད། དེ་མ་ཟད། ཁོ་རང་ཚོ་གི་ད་དབང་འོག་ཏུ་བསྡུ་ཡ་ཡིན་ཟེར་ཡ་བྲིས་རྒྱུ་དེ་ཚོ་ཡང་ཧ་ཅང་གི་བྲིས་ཐབས་བྲིས་སྟངས་དང་དེ་ཚོ་ཐབས་སྐྱོ། ཨ་ནི་རྒྱུན་ཤེས་ཏོག་ཙམ་ཡོད་ན་ཨ་ནི་མ་ཅིག་སྐབས་དེའི་གི་ཡིག་ཆ་དེ་ཚོ་གདོད་མའི་ཡིག་ཆ་དེ་ཚོ་མ་ཅིག་ཀློག་ཡོང་དུས་སྒང་ལ་ད་དེ་རྫུན་མ་ཡིན་པ་དེ་རང་བཞིན་གྱི་མཐོང་ཐུབ་ཡ་དེ་འདྲ་ཅིག་རེད། འོ་ལགས་སོ། ད་ད་རེས་དུས་ཚོད་མང་པོ་ཅིག་འགོར་སོང་། དགོངས་འགལ་མེད་པ་བྱས། ད་ད་རེས་ཀྱི་ངོ་སྤྲོད་དེ་འདི་ནས་མཚམས་བཞག་ཨ་ནི་དེ་བདུན་ཕྲག་རྗེས་མ་ནང་མུ་མཐུད་དུ་ངོ་སྤྲོད་བྱེད་ཆོག་ཅེས། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།